རང་འགྲེལ་ལས་གནོད་བྱེད་ཀྱི་རིགས་པ་གསུམ་གསུངས་པའི་ཕྱིར། དེ་ཉིད་ལས་ལུང་དེ་ལས་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡང་ཡོད་དེ་ཞེས་བྱ་བ་གསལ་བར་ངེས་ཏེ། དེ་ལྟ་མ་ཡིན་ན་དངོས་པོ་རང་བཞིན་མེད་པར་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ལྟར། དེ་དག་ཀྱང་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་ཀྱང་། རང་གི་བློས་རྣམ་པར་དཔྱད་པས་ཀྱང་སྲིད་ཀྱིས་གནོད་ནུས་པར་འགྱུར་ལ། ཕྱི་རོལ་པ་བཞིན་དུ་དུས་སུ་འགྲིབ་པར་བྱེད། ཕྱི་རོལ་པ་བཞིན་དུ་འདི་དག་གིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པར་ཡང་མི་འགྱུར་རོ། ད་རང་འགྲེལ་དངོས་སུ་ནང་བཞིན་བཀོད་ཤེས་ས་རེད། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པའི་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར། གང་ཟག་གི་བདག་མེད་པར་རྟོགས་པར་ཡང་མི་འགྱུར་ཏེ། བདག་ཏུ་བཏགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ། བདག་ཏུ་བཏགས་པའི་རྒྱུ་ཕུང་པོ། ག་འདྲ་ཞིག་ལབ་དགོས་ན་རོ། ཕུང་པོ་ལ་བརྟེན་ནས་བདག་ཏུ་བཏགས་ཟེར་ལབ་དགོས་ཡིན་ན་ད་རོ། ཕུང་པོ་ལ་བརྟེན་ནས་བདག་ཏུ་བཏགས་ཟེར་དུས་ཕུང་པོ་ལ་བརྟེན་ནས་རྣམ་རྟོག་གིས་ཁོ་རང་བདག་ཡིན་པ་ཞིག་འཇོག་རྒྱུ་རེད་ཟེར་བ། ང་སུ་ཡིན་ཟེར་ན་ང་བཀྲ་ཤིས་ཡིན་ཟེར་བཟོ་འདྲ་ཅིག་རེད་བ། མིང་དང་ཐ་སྙད་ཀྱི་ཅིག་ཁོ་དེ་གི་ཚབ་འདྲ་པོ་བྱས་ནས་རེད་བ། ཁོ་ཕུང་པོ་ལ་བརྟེན་ནས་ཨ་ནི་གང་ཟག་ཅིག་གང་ཟག་ཡིན་པ་ཅིག་བཞག་རྒྱུ་རེད། བདག་ཏུ་བཏགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ་ཞེས་གསུངས། ད་དེ་བར་དུ་རང་འགྲེལ་དངོས་ཟིན་གྱི་དེ་རེད་ཤག་ཁོ་རང་དེ་གཞི་འདྲ་བོ་དང་འགོད་པ་བྱས། ད་རིགས་པ་གསུམ་ག་རེ་རེད་ཟེར་ན། རིགས་པ་གསུམ་ནི་ཉན་རང་དགྲ་བཅོམ་པ་དེ་དག་ས་དང་པོ་བས་ཀྱང་བློའི་སྒོ་ནས་ཟིལ་གྱིས་གནོན་ནུས་པར་ཐལ། ཉན་རང་དགྲ་བཅོམ་པ་ཆོས་ཅན། ཉན་རང་དགྲ་བཅོམ་པ་དེ་དག་ཆོས་ཅན་ཟེར་ལབ་མིན་འགྲོ། ཆོས་ཅན། ས་དང་པོ་བས་ཀྱང་བློའི་སྒོ་ནས་ཟིལ་གྱིས་གནོན་ནུས་པར་ཐལ་ཟེར་གསལ་བ་དེ་བྱས། དེ་དག་དངོས་པོ་རང་བཞིན་མེད་པར་ཤེས་པ་དང་བྲལ་བའི་ཕྱིར་ཟེར་རྟགས་བཀོད་ཡ་རེད་བ་ད། དེ་དག་དངོས་པོ་རང་བཞིན་མེད་པར་ཤེས་པ་དང་བྲལ་བའི་ཕྱིར་ཟེར་རྟགས་དེ་བྱས། ཐལ་འགྱུར་གྱི་རྟགས་དེ་བྱས། དཔེར་ན་འཇིག་རྟེན་པའི་ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་གྱིས་སྐྱེ་མེད་མན་ཆད་ལ་འདོད་ཆགས་དང་བྲལ་བའི་དྲང་སྲོང་བཞིན་རེད་བ། འོ་དེ་བྱས་ནས་ཨ་ནི། འདི་ཚོད་བཟོ་དགོས་ཀྱི་འདུག་ད། འོ་དེ། ཁོ་རང་སྤྱི་དོན་དངོས་ཟིན་ནང་བཞིན་ཞིག་མ་བཀོད་ན་ཡག་ཤོས་རེད་རོ། དེ་རེད། ད་དེ་ལས་ཁ་སང་དཔྱད་པ་འདྲ་བོ་ག་རེ་བྱས་རེད་ཟེར་ན། དཔེར་ན་འཇིག་རྟེན་པའི་ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་གྱིས་སྐྱེ་མེད་མན་ཆད་ལ་འདོད་ཆགས་དང་བྲལ་བའི་དྲང་སྲོང་བཞིན་ཟེར་དེ་ནི། ས་དང་པོ་བའི་བློའི་སྒོ་ནས་ཟིལ་གྱིས་གནོན་ནུས་པ་དེ་རེད་པས་ཟེར་བ། མཐུན་དཔེ་འདྲ་བོ་འདི་བཞག་རེད་བ། དེ་ནང་བཞིན་ཉན་རང་དགྲ་བཅོམ་པ་དེ་ཚོ་གནོན་འགྲོ་གི་རེད་ཟེར་གསུང་གི་ཡོད་རེད་བ། དེ་གཉིས་མཚུངས་པ་འགྲིག་གི་ཡོད་རེད་བ། དཔེར་ན་ང་ཚོ་སྒྲ་ཆོས་ཅན། སྒྲ་ཆོས་ཅན་མ་བྱས་པར་ཐལ། མ་བྱས་པ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཟེར་ལབ་དགོས་རེད་བ། ཁོ་ནམ་མཁའ་འགྱུར་བ་མེད་པའི་རྟག་པ་ཡིན་སོང་ཙང་ནས་ཁོ་མ་བྱས་པ་རེད་བསྡད་འདུག་བ། དེ་ནང་བཞིན་སྒྲ་དེ་གལ་སྲིད་ཨ་ནི་རྟག་པ་ཡིན་ན་མ་བྱས་པ་ཐལ་འགྲོ་གི་རེད་རོ། ད་འགུལ་སྐྱོད་རྒྱག་ས་མེད་མཁན་དེ་ག་དེ་རེད། མགོ་ཆོས་སྐུ་གཉིས་ཀའི་རྒྱུད་ལ་གཉིས་ཀ་གི་འགུལ་སྐྱོད་རྒྱག་ཡ་མེད་པ་དེ་སྒྲ་བྱས་པ་ཡིན་པ་དེ་ཆགས་བསྡད་ཡོད་རེད། སྒྲ་བྱས་པ་ཡིན་པ་དེ་མགོ་ཆོས་སྐུ་གཉིས་ཀ་གི་ཚད་མས་གྲུབ་བསྡད་ཡོད་རེད་བ། ཚད་མས་གྲུབ་ཟིན་པ་དེ་ལ་ཁོ་དེ་ལ་ཡང་འགུལ་སྐྱོད་རྒྱག་ཡ་མེད་པ། ད་དེ་ལ་བཀར་ནས། དེ་ལ་བཀར་ནས་ཨ་ནི། སྒྲ་མ་བྱས་པ་ཡིན་པ་ཕྱོགས་ལ་ཕར་འགྲོ་ས་མེད་པ་བཟོས། མེད་པ་ཆགས་ཚར་དུས་ཨ་ནི། ག་རེ་ཟ། དེ། རྟག་པ་ཐལ་བ་ག་རེ་ཟ་དེ། མ་བྱས་པ་ཐལ་བ་འཕེན་ནས་མ་བྱས་པ་ཕྱོགས་ལ་ཕར་འགྲོ་ས་མེད་པ་ཡིན་དུས། རེད་བ། ད་རྟག་པ་བཞག་ན་རྩ་ནས་འགྲིག་གི་མི་འདུག་བསམ་སོང་ན་ཅིག་བློ་ལ་འཁོར་དུས་ག་རེ་བ། ད་མི་རྟག་པ་བཞག་དགོས་འདུག་མི་རྟག་པ་ཡིན། མི་རྟག་པ་བཞག་དགོས་འདུག་ཁོ་རྒྱུ་མཚན་ག་རེ་རེད་ཟེར་ན། ད་བྱས་པ་རེད་བསྡད་འདུག་བ། མ་བྱས་པ་རེད་མི་འདུག་བྱས་པ་རེད་བསྡད་འདུག་བ། བྱས་ན་ད་མི་རྟག་པ་ཚུར་བཞག་དགོས་འདུག་ཟེར་ཚུར། ཁོ་འགྲོ་ཕྱོགས་ནས་ཚུར་སྐོར་ར་རྒྱག་དགོས་འདུག་བ། རྗེས་ཁྱབ་ཟེར་རྗེས་འགྲོ་དང་ལྡོག་འགྲོ་གཉིས་ནང་ནས་དེ་འདྲ་བྱས་རེད་བ། ད་ད་ལྟ་འདི་ནང་བཞིན་ཨ་ནི། ཉན་རང་དགྲ་བཅོམ་པ་དེ་ཚོ་གིས་དངོས་པོ་རང་བཞིན་མེད་པ་མ་རྟོགས་ན། ད་ག་རེ་ཡོང་གི་རེད་ཟེར་ན་ཨ་ནི། སེམས་དང་པོ་བསྐྱེད་པའི། དོན་དམ་པའི་སེམས་དང་པོ་བསྐྱེད་པའི་ས་དང་པོ་བ་དེ་ཚོ་གིས་བློའི་སྒོ་ནས་ཟིལ་གྱིས་གནོན་འགྲོ་གི་རེད། དཔེར་ན་ཨ་ནི་ད་ལྟ་ག་རེ་ཟ། ཅི་ཡང་མེད་མན་ཆད་ཀྱི་ས་ལ་འདོད་ཆགས་དང་བྲལ་བའི་ཕྱི་རོལ་པའི་དྲང་སྲོང་ནང་བཞིན་རེད་པ། འོ་དེ། ཕྱི་རོལ་པའི་དྲང་སྲོང་ནང་བཞིན། འཇིག་རྟེན་པའི་ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་གྱི་ཅི་ཡང་མེད་མན་ཆད་ལ་འདོད་ཆགས་དང་བྲལ་བའི་དྲང་སྲོང་བཞིན་ཟེར་བ་དེ་དེ་རེད་པ། དེ་ དེ་ཨ་ནི་ས་དང་པོ་བ་དེ་གིས་བློའི་སྒོ་ནས་ཟིལ་གྱིས་གནོན་པར་ཐལ། གནོན། བློའི་སྒོ་ནས་ཟིལ་གྱིས་གནོན་ན་བློའི་སྒོ་ནས་ཟིལ་གྱིས་གནོན་པའི་ཡོན་ཏན་དེ་ས་དང་པོ་ལ་ཡོད་པར་ཐལ་ཟེར་སོང་ན། ཡོན་ཏན་ཅིག་ཡོད་པར་ཐལ་ཟེར་བ། ཡོད་ན་ཨ་ནི་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ་ཆོས་ཉིད་ལ་འཇུག་ལྡང་གཉིས་ཀ་བྱེད་ནུས་པ་དེ་ཡོད་པར་ཐལ། འོ་དེ་དཔྱད་པ་བྱེད་ཡ་རེད་ད། འདི་ན་འདི་འདྲ་དཔྱད་པ་བྱེད་ཡ་རེད་བ། ལ། གནོན་ཚུལ་མེད་པ། ད་དེ་མ་ཡིན་པའི་གནོན་ཚུལ་ཞིག་གསུང་གི་མི་འདུག་ཟེར་ད། ད་འདི་ཡུལ་ཅན་བློའི་སྒོ་ནས་ཟིལ་གྱིས་གནོན་ནུས་མི་ནུས་གནོན་བྱེད་ཟེར་བ་རེད། གནོན་པ་བྱེད་མཁན་གྱི་བློ་དེ་སྟོང་པ་ཉིད་རྟོགས་པའི་བློ་ལ་ཤར་བ། སྟོང་པ་ཉིད་རྟོགས་པའི་བློ་དེ་ཁོ་རང་གིས་ཟིལ་གྱིས་གནོན་ཚུལ་དེ། ཉན་རང་དགྲ་བཅོམ་པ་དེ་ཚོ་ཟིལ་གྱིས་གནོན་ནུས་པ་ག་རེ་ཟ། ཤེས་ཡ་དེ་གིས་ཁོ་ཡུལ་ཅན་དེ་ལས་ཁོ་དམིགས་བསལ་གྱི་ཁྱད་ཆོས་ཅིག་བརྗོད་ནས་གནོན་ཚུལ་ཤེས་དགོས་བྱེད་ཀྱི་རེད་བ། ད་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚུལ་གྱི་ཆ་ནས་སྐད་བཤད་ཡ་གི་མེད་རེད་བ། ད་དེ་ལ། རིགས་ཅན་གསུམ་ཀ་གིས་སྟོང་པ་ཉིད་ཐོས་བསམ་གྱིས་གཏན་ལ་ཕབ་ནས་བསྒོམས་ནས་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད་ལ། རེད་བ། རྟོགས་ཐུབ་ཀྱི་ཡོད་རེད་བ། རེད་བ། ད་དེ་བྱེད་དུས་དེ་ཁོ་རང་དམིགས་བསལ་གྱིས་བཤད་དགོས་ཆགས་རེད་བ་ད། ད་དམིགས་བསལ་གྱིས་བཤད་དགོས་པ་ཆགས་དུས་ཁོ་རང་དེ་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ་ནི་འཇུག་ལྡང་གཉིས་ཀ་བྱེད་ནུས་པ་ཅིག་དེ་བྱེད་དུས་ད་ཕལ་ཆེར་དེ་གྲངས་མེད་གཉིས་པའི་ཚོགས་རྫོགས་དགོས་འགྲོ་དགོས་འགྲོ་བྱེད་ཀྱི་འདུག་བ་རེད་བ། འདི་འདྲ་སྒོམ་དགོས་ཀྱི་ཡོད་རེད་བ་ད། ད་སྟོང་པ་ཉིད་ལ་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ་འཇུག་ལྡང་གཉིས་ཀ་བྱས་ན་ག་རེ་ཡོད་རེད་ད། དེ་བྱེད་ནུས་ན་ག་རེ་ག་རེ་ར་ཞིག་ཡོད་ན་ད་དེ་རེད་བ། བྱེད་ནུས་ན་ག་རེ་ཐོས་པ་ག་རེ་ཡོད་རེད་ད། འཇུག་པ་མངོན་སུམ་དུ་མཉམ་པར་འཇུག་པ་ལྡང་ནུས་ན། ད་དེ་ལ་ག་རེ་ཡོད་རེད་ད་རེད་བ། དམིགས་བསལ་གྱི་རྩལ་འདྲ་བོ་ག་རེ་ག་རེ་སླེབས་ཀྱི་ཡོད་ན་ཡོན་ཏན། ཁོ་རང་དེ། ཐོད་རྒལ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ཚོ་ལས་ད་མགྱོགས་མགྱོགས་མགྱོགས་བཏང་ཡ་ཡོད་ཀྱི་རེད། དང་པོ་ཁོ་རང་དེ་གནས་17དེ་ཚོ་ལ་མ་དེ་ག་རེ་ཟ། སྙོམས་པར་འཇུག་ཡོང་དུས་ཙང་ནས་ཁོ་མགྱོགས་མགྱོགས་མགྱོགས་འགྲོ་ཡ་དེ་འདྲ་ཡོང་མདོག་ཁ་པོ་རེད་བ། ད་དཔེར་ན་ང་ཚོ་མཁྱེན་གསུམ་གྱི་རྣམ་པ་173དེ་ཚོ་ལ་ཡང་དཔེར་ན་མཐའ་དཔྱོད་སྦྱོར་བ་དེ་གིས་རྣམ་པ་173དེ་གོ་རིམ་མཐར་ཆགས་སུ་མར་སྒོམ་རེད་བ། དེ་མགྱོགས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 ་བཏང་ནས་ནི་སྐད་ཅིག་མའི་སྦྱོར་བ་ཐོབ་དུས་ཙམ་པ་ནི་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་གཅིག་གི་རིང་ལ་ཡ་རྟ་རྒྱུག་པ་ནང་བཞིན་བྱས་ནས་173ཚང་མ་ཡིད་ལ་བྱེད་ཐུབ་ཀྱི་ཡོད་པ་རེད་བ། ད་དེ་འདྲའི་ཁོ་རང་དེ་ཏིང་ངེ་འཛིན་གྱི་རྩལ་དེ་འདྲ་མང་པོ་ཅིག་མདོ་ལ་གསུངས་བསྡད་ཀྱི་འདུག་རེད་བ། ད་དེ་འདྲའི་གྲངས་ཡིན་ན་གང་ཤེས་རེད་བ། ད་ལུང་གི་འགྲོས་ན་མ་གཏོགས་ཅིག་བློ་ལ་ཤར་ས་གི་མི་འདུག་ལུང་ཤེས་བྱ་ཤེས་ན་བྱེད་དགོས་རེད་བ་ཆགས་བསྡད་འདུག་ད་གལ་སྲིད་ཕར་ཕྱོགས་དེ་ལས་ཁོ་དངོས་པོ་རང་བཞིན་མེད་པ་ཁོ་རང་རྟོགས་པའི་ཤེས་རབ་མེད་ན། དངོས་པོ་རང་བཞིན་མེད་པ་རྟོགས་པའི་ཤེས་རབ་ཡོད་མེད་ཀྱི་ཆ་ནས་ཁོ་རང་ད་ག་རང་སྒོ་ནས་ཁོ་ཟིལ་གྱིས་གནོན་ཡ་ཅིག་ཡོད་ཆོག་མདོག་ཁ་པོ་རེད་བ། དཔེར་ན་ཁོ་རང་ཤིང་བཟོ་ཁོ་རང་ཚོ། ཤིང་བཟོ་མཁས་པ་དེ་ཚོ་ཁོ་རང་ཚོ་ནང་ཕན་ཚུན་ཟིལ་གྱིས་གནོན་ཡ་ལ་ཤིང་བཟོ་གི་དམིགས་བསལ་གྱི་ཁོ་ལ་ཅིག་རྩལ་ཅིག་ཡོད་དགོས་ཤེས་ཀྱི་རེད་བ། ཤིང་བཟོ་ཡ་གི་དམིགས་བསལ་གྱི་ཁོ་ལ་གཞན་པ་ཚོ་ལ་མེད་པའི་ཁྱད་ཆོས་ཅིག་རྩལ་ཅིག་ཡོད་དགོས་ཡོད་པ་བྱས། དེ་སྒོ་ནས་ཡང་ཤིང་བཟོ་གཞན་དང་གཞན་པ་ཟིལ་གྱིས་གནོན་ཡ་ཅིག་ཡོད་ཆོག་གི་ཡོད་པ་བྱས་རེད་བ། ད་ཤིང་བཟོ་རྩ་ནས་མི་ཤེས་མཁན་ཅིག་ང་ཚོ་འདྲ་བོ་ཡིན་ན་ཁོ་ཤིང་བཟོ་ཤེས་པ་ཙམ་གྱིས་ཟིལ་གྱིས་གནོན་འགྲོ་འགྲོ་ཆགས་ཀྱི་འདུག་ད་ག་ག་ཤེས་ཀྱི་མ་དྲན་གྱི་རེད་བ་ད། ཤིང་ཁོ་རང་མགོ་མཇུག་ར་ཞིག་ལྟ་ཡ་དེ་ཚོ་མགོ་མཇུག་ཤེས་ཀྱི་མ་རེད། སོག་ལེ་གིས་མར་ཤིང་འབག་འབག་དུས་ཙམ་ནས་ཁ་ཐུག་ཐད་ཀ་ཅིག་འབག་ཤེས་ཀྱི་མ་རེད་རེད་བ། ཚིགས་ཡག་པོ་རྒྱབ་ཤེས་ཀྱི་མ་རེད། ཨ་ནི་ཅིག་མར་ཤིང་མར་དེ་ཁོ་དྲག་ན་ཁོ་དེ་ལྟོ་སྐྱོ་དྲག་ཤག་གི་ད་ང་ཚོ་གི་རེད་བ། ཁོ་དེ་ཤིང་བཟོ་ཤེས་པའི་ཁྱད་ཆོས་ཅིག་ཡོད་པ་ཙམ་གྱིས་འོ་ཕར་ཕྱོགས་དེ་དེ་སྒོ་ནས། དེ་གི་སྒོ་ནས་བློ་སྦྱོང་འགྲོ་བ་དེའི་སྒོ་ནས་ཁོ་ཟིལ་གྱིས་གནོན་འགྲོ་གི་ཡོད་རེད་བ་ད། ཁྱེད་ཚོ་ནང་ཕན་ཚུན་ཁོ་རང་ཚོ་ཟེར་གྱི་འདོན་ཡ་ལ་ཡང་ལོགས་ཀ་ཅིག་དགོས་ཀྱི་འདུག་ཨ། འོ་ད་དེ་འདྲ་འདྲ་ཅིག་ཡིན། སྣོན་ཚུལ་གཉིས་གཉིས་ཡོད་ཆོག་གི་རེད་པས། ཧ་མ་གོ། ད་ཕྱི་རོལ་པའི་དྲང་སྲོང་དེ་ས་དང་པོ་བ་དེ་གིས་སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་ཡུལ་ཅན་དེ་ཡོད་མེད་ཀྱི་ཆ་ནས་ད་ག་རང་ཁོ་བློ་གྲོས་དེ་གིས་ཟིལ་གྱིས་གནོན་བསྡད་ཡོད་རེད། ཁོ་ར་ཟིལ་གྱིས་གནོན་ཡ་དེ་ཁོ་ལ་དེ་འདྲའི་དྲི་མ་ཅིག་མེད་པ་ཡིན་དུས་ཙང་ནས་རེད་བ། ད་ག་རང་གི་དེའི་སྒོ་ནས་ཁྱད་དུ་འཕགས་པ་ཅིག་ཆགས་འགྲོ་གི་འདུག་དེ་ནས་གཞན་པ་གང་ཡང་ཡོད་མ་རེད་པས་ཟེར་ན། ད་ཁ་སང་ནང་བཞིན་དཔྱད་པ་བྱེད་རྒྱུ་རེད་བ། འདི་ནི་དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་པ་ཉིད་རྟོགས་བསྡད་ཡོད་རེད་བ། རིགས་པའི་རྒྱབ་རྟེན་མཐའ་ཡས་པ་དེ་འདྲ་གི་བྱས་ནས་ཁོ་སྟོང་ཉིད་རྟོགས་པའི་བློ་དེ་ཁོ་ཟབ་མོའི་དོན་ལ་ཧ་ཅང་གི་བློ་ཤུགས་དྲག་པོ་དང་ཧ་ཅང་གི་བློ་སྟོབས་ཆེན་པོ་ཅིག་རྒྱས་བསྡད་ཡོད་རེད་བ། སྟོབས་ཆེན་པོ་ཅིག་རྒྱས་བསྡད་ཡོད་རེད་ད། དེ་ཉན་རང་ལ་མེད་པ་ཟེར་བ། དེའི་སྒོ་ནས་ཁྱད་པར་དུ་འཕགས་ཀྱི་འདུག་དེའི་སྒོ་ནས་ཁྱད་པར་དུ་འཕགས་ཀྱི་ཡོད་ན། དེའི་སྒོ་ནས་ཟིལ་གྱིས་གནོན་གྱི་འདུག་དེའི་སྒོ་ནས་ཟིལ་གྱིས་གནོན་ཡ་དེ་བློའི་སྒོ་ནས་ཟིལ་གྱིས་གནོན་པའི་ཁྱད་ཆོས་རེད་དེ་འདུག་བ་དེ། ད་གིན་ཕྱི་རོལ་པ་དེ་ལ་ཡང་ཁོ་རང་དེ་མེད་པའི་ཆ་ནས་བློའི་སྒོ་ནས་ཟིལ་གྱིས་གནོན་པའི་ཡོན་ཏན་དེ་བགྲང་ཆོག་གི་ཡོད་ན། དེ་འདྲ་ཡོད་མཁན་དེ་ཚོའི་ནང་ལོགས་ལ་ད་གིན་ཁོ་རང་དེ་ཤིང་བཟོ་དེ་མཁས་པ་དེ་ཚོ་མེད། སྐད་གྲགས་ཆེན་པོ་དེ་ཚོ་འོག་མ་འོག་མ་ཤིང་བཟོ་གཞན་པ་གཞན་པ་ཟིལ་གྱིས་གནོན་གྱི་རེད་བ། ཁོ་ཡ་དེ་འོག་མ་དེ་ཚོ་གི་ཞེ་དྲག་ཤེས་ཀྱི་མེད་ན་ཁོ་ཡ་མི་ད་དུང་ཁོ་རྩ་ནས་མར་གསར་པ་སྦྱང་དགོས་པ་དེ་འདྲ་ད་རོ། གནད་འགག་མ་ཤེས་པ་མང་པོ་ཁོ་ལ་ཁོ་གི་ཤེས་ཀྱི་ཡོད་དུས་མར་སྦྱང་དགོས་པ་དེ་འདྲ་དང་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ཉན་རང་གི་ཁོ་དངོས་པོ་རང་བཞིན་མེད་པ་དེ་མངོན་སུམ་དུ་རྟོགས་ཡོད་ན་ཡང་། རྟོགས་པའི་ཤེས་རབ་དེ་ཁོ་ལ་ཡོད་ན་ཡང་ད་དུང་ཡི་གེ་ས་དང་པོ་ཡི་དངོས་པོ་རང་བཞིན་མེད་པར་ཤེས་པའི་ཤེས་རབ་དེ། ཤེས་རབ་ཁོ་རང་གི་ཆ་ནས། ཟིན་བྱེད་ཐབས་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་དེ་ཚོའི་སྐད་ཆ་མ་ཡིན་པ་བྱས་ནས། ཟབ་མོའི་དོན་ལ་བློ་གྲོས་ཤིན་ཏུ་རྒྱས་ཏེ་ཡོད་རེད་བ་ཟེར་བ། མེ་དང་མ་སོང་ན་མེ་ཚ་ཡོད་རེད་བ་ཟེར་ད་དེ་རེད་བ་བཏང་དགོས་རེད་བ། མེ་དང་མ་སོང་ན་མེ་སྟོབས་ཆེ་བ་དང་མེ་ཚ། ང་ཚོ་འདི་ཟེར་གྱི་ཡོད་བ། མེ་སྟོབས་ཆེན་པོས་ཁྱབ་པར་ནུས་པའི་ཆ་ཅན་གཞན་དག་ཆོས་ཅན། གྲང་རེག་རྒྱུན་ཆགས་སུ་གནས་པ་མེ་སྟོབས་ཆེན་པོས་ཁྱབ་པར་ནུས་པའི་གཞི་ཡིན་པའི་ཟེར་གྱི་ཡོད་བ། འོ་དེ་ནང་བཞིན། ཨ་ནི་དུ་བ་དྲག་འཕྱུར་བ་ཟེར་དེ་འདྲ་བཀོད་ཀྱི་ཡོད་རེད་བ། འོ་དེ་ནང་བཞིན། ད་ལྟ་ས་དང་པོ་བའི་རྒྱུད་ཀྱི་དངོས་པོ་རང་བཞིན་མེད་པར་ཤེས་པའི་ཤེས་རབ་དེ་དཔེ་དྲག་ཏུ་དུ་བ་དྲག་ཏུ་འཕྱུར་བ་ནང་བཞིན་རེད་བ། དེ་འདྲ་གི་ཁོ་ལ་ཡོད་རེད་བ་ཟེར་ན། དུས་ཡུན་གྱི་ཆ་ནས་བྱས་པ་ཡིན་ན་ཡང་། བསྐལ་ཆེན་གྲངས་མེད་དང་པོའི་རིང་ལ་བསྐལ་པ་ཆེན་པོ་གྲངས་མེད་པ་དང་པོ་དེ་འདྲའི་རིང་ལ་སྟོང་པ་ཉིད་བསྒོམས་ཡོད་རེད་བ། རྒྱབ་རྟེན་གྱི་རིགས་པ་བྱས་པ་ཡིན་ན་ཡང་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་འདྲ་དགོངས་པ་བཞེས་ནས་བསྒོམས་ཡོད་རེད་བ། ད་ཉན་རང་དགྲ་བཅོམ་པ་དེ་ཚོ་ཁོ་རང་ཅིག་སྐྱེ་བ་ཁ་ཤས་ཁ་ཤས་སྐད་ཆ་རེད་འདུག་བ། དགྲ་བཅོམ་པའི་འབྲས་བུ་ཐོབ་ཡ་ལ། ང་ཚོ་འདི་ག་རེ་ཟ། ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་ཆོས་ལྔའི་སྒོ་ནས་ཁྱད་པར་འཕགས་པ་བཤད་ཀྱི་ཡོད་པ། རེད་བ། ད་དེ་འདྲའི་གི་ཁྱད་པར་འཕགས་ཆོས་གཅིག་ཡོད་ན། ཁྱད་པར་འཕགས་ཆོས་དེའི་སྒོ་ནས་ཉན་རང་ཟིལ་གྱིས་གནོན་འགྲོ་གི་རེད་བ། རེད་བ། ཁོ་རང་ཡུལ་ཅན་ཁོ་རང་ལས་ཅིག་དམིགས་བསལ་གྱི་ཁྱད་ཆོས་མང་པོ་ཅིག་ཡོད་དེ་ཡོད་རེད་ད་རེད་བ། འོ་ད་དེ་དག་གི་སྒོ་ནས་ཉན་རང་ཟིལ་གྱིས་གནོན་གྱི་འདུག་བ། གནོན་ན་དེ་བློའི་སྒོ་ནས་ཟིལ་གྱིས་གནོན་ཚུལ་མ་བཞག་ན་དེ་ག་པར་བཞག་དགོས་རེད་ད་དེ་རེད་བ། འོ་དེ་དཔྱད་པ་བྱས་རེད་ད་དེ་འདྲ་བྱས་ནས། འདི་བློའི་སྒོ་ནས་ཟིལ་གྱིས་གནོན་པ་དེ་ལས་ཡོན་ཏན་དེ་ལས་ཡིན་གཅིག་མིན་གཉིས་ས་བདུན་པ་བ་ནང་བཞིན་བྱས་ནས་ཡི་གེ་ལས་ག་ཡིན་གོ། བྱ་རྩོལ་སྐད་ཅིག་ཐུང་མཐའ་གཅིག་ལ་འཇུག་ལྡང་གཉིས་ཀ་ནུས་མ་ནུས་དེ་གཅིག་པོ་ལ་བསམ་བློ་བཏང་དགོས་ག་ཡིན་ན་རེད་བ། ད་ཡང་རྟགས་དེ་དག་གིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་མ་ཡིན་པར་ཐལ། ཡང་དེ་དག་གིས་ཉན་རང་དགྲ་བཅོམ་པ་དེ་དག་ཆོས་ཅན་ཟེར་ལབ་ཡ་རེད་པ་ད། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་མ་ཡིན་པར་ཐལ། དེ་དག་དངོས་པོ་རང་བཞིན་མེད་པར་ཤེས་པ་དང་བྲལ་བའི་ཕྱིར། ད་སྔ་མ་ནང་བཞིན་རེད་པ། དཔེར་ན་འཇིག་རྟེན་པའི་ལམ་ཟག་བཅས་ཞི་རགས། ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་ཐོབ་པའི་ཕྱི་རོལ་པ་བཞིན་དུ། ཡང་དེ་དག་གིས་ཕུང་སོགས་ལ་བདེན་པར་ཞེན་པའི་ཞེན་ཡུལ་མྱོང་སྟོབས་ཀྱིས། ད་དེ་ལ་མྱོང་སྟོབས་ཟེར་ཅིག་སྣོན་པ་ཞིག་བརྒྱབ་ཡོད་རེད་པ། འདི་རྒྱག་དགོས་ག་ཡིན་ན། ད་དབུ་མ་དགོངས་པ་རབ་གསལ་དངོས་ཟིན་ནང་བཞིན་ན་མྱོང་སྟོབས་ཟེར་ཅིག་མ་དགོངས་སོ་ར་ཅིག་ཡོད་རེད་ད། ཡང་དེ་དག་གིས་ཕུང་སོགས་ལ་བདེན་པར་ཞེན་པའི་ཞེན་ཡུལ་མྱོང་སྟོབས་ཀྱིས་མ་ཁེགས་པར་ཐལ། ད་སྔ་མ་དེའི་ཕྱིར་བ། ཉན་རང་དགྲ་བཅོམ་པ་དེ་དག་ཆོས་ཅན། ཕུང་སོགས་ལ་བདེན་པར་ཞེན་པའི་ཞེན་ཡུལ་མྱོང་སྟོབས་ཀྱིས་མ་ཁེགས་པར་ཐལ། ད་དེ་ག་འདྲ་ཟེར་ལེ་རེད། ཨ་ལས་ད་འོ་དེ་ལ་མ་འགྲོ་དགོས་རེད་པས། འདོད་ན། དེ་དག་གིས་གང་ཟག་གི་བདག་མེད་མྱོང་སྟོབས་ཀྱིས་མ་རྟོགས་པར་ཐལ་ལོ་ཟེར་བ། ད་ཁོ་དེ། ཐལ་འགྱུར་དང་པོ་དེ་ལ་འདོད་ལན་རྒྱག་མདོག་ཁ་པོ་རེད་པ། རེད་པ། ཉན་རང་དགྲ་བཅོམ་པ་དེ་དག་གིས་ཕུང་སོགས་ལ་བདེན་པར་ཞེན་པའི་ཞེན་ཡུལ་མྱོང་སྟོབས་ཀྱིས་མ་ཁེགས་པར་ཐལ་ཟེར་ན་འདོད་ལབ་ཀྱི་རེད་པ། འདོད་ཟེར་གྱི་རེད་པ། དངོས་པོ་རང་བཞིན་མེད་པར་ཤེས་པ་དང་བྲལ་ཡིན་ཟེར་ན་ཁྱབ་པ་མ་བྱུང་ཟེར་བ་ད། ད་འདོད་ན། དེ་དག་གིས་གང་ཟག་བདེན་མེད་མྱོང་སྟོབས་ཀྱིས་མ་རྟོགས་པར་ཐལ་ལོ། དེ་ལ་ཡང་འདོད་ལན་རེད་པ་མ་རེད་པས། གང་ཟག་གི་བདེན་མེད། གང་ཟག་བདེན་མེད་མྱོང་སྟོབས་ཀྱིས་མ་རྟོགས་པར་ཐལ་ལོ། ད་དེ་ནི་མ་རིགས་པ་མ་ཏོག་ཙམ་མ་དེད་ནས་འགྲོ་གི་འདུག་པ། རིགས་པ་ཕུན་ཚོགས་ཅན་དུ་མ་དེད་ནས་འགྲོ་གི་འདུག་པ། ཁྱབ་སྟེ་གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མྱོང་སྟོབས་ཀྱིས་མ་ཁེགས་པར། ཨ་ནི། བདག་ཆོས་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མྱོང་སྟོབས་ཀྱིས་ཁེགས་པ་མི་འཐད་པའི་ཕྱིར། ད་དེ་ཚང་མ་ལ་འདོད་ལན་རྒྱག་གི་རེད་པ་ཁོ་རང་རེད་པ། ས་ལ་འདོད་ལན་རྒྱག་དུས་ཁོ་རེད་པ། ད་གཞི་ནས་མར་སླེབས་པ་རེད་ད། ད་འདོད་ཟེར་གྱི་འདུག་ན་ཨ་ནི་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མྱོང་སྟོབས་ཀྱིས་མ་རྟོགས་པར་ཐལ་ལོ། དེ་གཏོང་ཡ་རེད་པ། ད་ཚོ་ཐལ་འགྱུར་གསུམ་པ་དེ་བཀོད་པ་ཡིན་ན། ཉན་རང་དགྲ་བཅོམ་དེ་དག་ཆོས། ཉན་རང་དགྲ་བཅོམ་པ་དེ་དག་ཆོས་ཅན། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ། ད་དེ་ལ་མྱོང་སྟོབས་ཅིག་རྒྱག་དགོས་རེད་པས། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མྱོང་སྟོབས་ཀྱིས་མ་རྟོགས་པར་ཐལ། རེད་པ། ཨ་ནི་འོ་དེ་ཡང་ཁེགས་དགོས་རེད་པས། ཕུང་སོགས་བདེན་པར་འཛིན་པའི་བདེན་འཛིན། ཁྱབ་སྟེ་གང་ཟག་བདེན་པར་མེད་པ་གང་ཟག་གི་བདག་བཀག་པའི་སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར་ཏེ། འོ་རེད། གང་ཟག་བདེན་པར་མེད་པ་གང་ཟག་གི་བདག་བཀག་པའི་སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར་ཏེ། གང་ཟག་བདེན་པར་འཛིན་པའི་བདེན་འཛིན་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ཏེ། ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་ཆོས་ཀྱི་བདག་འཛིན་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར་རོ། ད་དེ་རྒྱུ་མཚན་མི་མཚུངས་ཟེར་གྱི་རེད་པ། ལ། ཁོ་རང་ཆོས་ཐམས་ཅད་ག་རེ་ཟ་ཆོས་ཀྱི་བདག་མེད་ཤེས་པའི་བདག་དེ་དང་གང་ཟག་གི་བདག་མེད་ཤེས་པའི་བདག་གཉིས་རྦད་དེ་ལོགས་ཀ་ཡིན་ཟེར་ལབ་ཡོང་གི་རེད་པ། གང་ཟག་ལོགས་ཀ་ཡིན་ཟེར་ལབ་ཀྱི་རེད་པ། ད་ད་ལྟ་ལུགས་འདི་ལ་ནི་ཆོས་ཀྱི་བདག་མེད་ཤེས་པའི་བདག་དེ་དང་གང་ཟག་གི་བདག་མེད་ཤེས་པའི་མེད་རྒྱུ་གི་བདག་གཉིས་དེ། གཉིས་ཆ་ལ་བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་རོ། གཉིས་ཆ་ཁོ་རང་ངོ་བོ་ཉིད་ཀྱིས་གྲུབ་པ་ལ་བྱ་ཞེས་རོ། བདེན་པར་གྲུབ་པ་ལ་བྱ་བར་གདའ། ཧོ་དེ། ཕྱོགས་སྔ་གིས་ག་རེ་བསམ་བསྡད་ཡོད་རེད། ཁོ་རང་བདག་གཉིས་དེ་རྦད་དེ་ལོགས་ཀ་ཡིན་བསམ་གྱི་རེད་པ། ཕྲ་རགས་ཁྱད་པར་ཕྱེ་ནས་བསམ་བློ་བཏང་བསྡད་ཡོད་རེད་པ། ད་དེ་ད་མ་ཐུག་དུས་ཁོ་རང་གང་ཟག་གི་དེ་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་ཁོའི་རྩ་བ་ཡིན་པ་སྒྲུབ་ཐུབ་ན་མ་གཏོགས་རེད་པ། དེ་ནི་འགོག་རྒྱུ་དེ་དཀའ་ལས་ཁག་པོ་རེད། རེད་པ། ད་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་གང་ཟག་གི་བདག་འཛིན་སྒྲུབ་ཡ་ལས་དེ་ཁོའི་རྩ་ཡིན་པ་སྒྲུབ་དགོས་ཡ་ཅིག་དང་། དེ་གི་ཆགས་སོགས་ཉོན་མོངས་ཡང་དྲང་ཡ་ཅིག་རེད་པ། དེ་བྱེད་དུས་ཨ་ནི་ སྔོན་མ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ། སྔོན་མ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ། ད་འདི་ག་རེ་ཟ། སྔོན་མ་ནས་བཤད་པའི་བདག་འཛིན་གྱིས་དྲངས་པའི་སྲེད་པ་མེད་ན་ཡང་། འདི་ག་རེ་ཟ། ལུགས་འདི་ཐུན་མོང་མ་ཡིན་པའི་བདག་འཛིན་དེ་གིས་དྲངས་པའི་སྲེད་པ་ཡོད་ཆོག་གི་རེད་ཟེར་བ། སྲེད་དེ་ཉོན་མོངས་ཅི་མིན་ཡང་། རྐུན་མ་བཞིན་དུ་ཅི་སྟེ་སྨྲ། སྤྱོད་འཇུག་གསུངས་པ་ནང་བཞིན་བྱས་ནས། རྒྱུ་མཚན་མཚུངས་པའི་ཕྱིར་ཞེས་པའོ། ཁ་ཅིག་མྱོང་སྟོབས་ཀྱིས་ཞེས་པ་མི་སྦྱོར་བར། མྱོང་སྟོབས། ད་རིགས་པ་གསུམ་ནང་ནས་རིགས་པ་གཅིག་བཀོད་དགོས་རེད་བ། ང་ཚོས་དེ་རིགས་པ་གསུམ་པ་དེ། ཉན་རང་དགྲ་བཅོམ་པ་དེ་དག་ཆོས་ཅན། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ཨ་ནི། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མ་རྟོགས་པར་ཐལ། གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མ་ཁེགས་པ་ཞིག་ལབ་དགོས་རེད་ད། རེད་བ། དཔེར་ན་དེ་འདྲ་ར་ཞིག་ཡིན་ད། སྒྱུ་མ་མཁན་གྱིས་ང་ཚོ་བདེ་གཤེགས་རྟ་གླང་དེ་སྤྲུལ་བཞག་ཡོད་རེད་བ། བདེ་གཤེགས་རྟ་གླང་དེ་སྤྲུལ་བཞག་དུས་ཙམ་པ་ནས། ཁོ་རང་རྟ་གླང་གི་རྣམ་པ་ཡར་ཤར་ཡག་གི་གཞི་ཁོ་རང་དངོས་པོ་གནས་ཚུལ་ལ་ག་རེ་ཡིན་པ་ཅིག་མགོ་མ་ཚོས་ན། རེད་བ། ཨ་ནི་ཕ་གི་རྟ་དང་གླང་པོ་གི་རྣམ་པ་ཡར་རང་སེམས་པ་ཅིག་ཤར་བསྡད་ཡ་དེ། དངོས་པོའི་གནས་ཚུལ་ལ་དེ་རྟ་མ་ཡིན་པ་དང་། གླང་པོ་ཆེ་མ་ཡིན་པ་ཅིག་རྟོགས་མི་ཐུབ་ཡག་བཟོ་འདྲ་ཅིག་རེད་བ། དེ་རྟོགས་པ་ལ་ཁོ་རང་མི་གི་སྤྲུལ་གཞི་བདེ་གཤེགས་ཀྱི་གནས་ཚུལ་ངོ་མ་དེ་ཤེས་དགོས་རེད་ཆགས་རེད་བ། འོ་དེ་འདི་ནང་བཞིན་ཁོ་རང་གདགས་གཞི་ཕུང་པོ་གི་གནས་ཚུལ་དངོས་གནས་དེ་ཡག་པོ་ཅིག་མ་ཤེས་ན། རེད་བ། དེ་གི་གཞི་བྱས་ནས་ཡར་ཤར་བསྡད་ཡག་གི་གདགས་གཞི་གང་ཟག་གི་གནས་ཚུལ་དངོས་གནས་དེ་ཤེས་ཀྱི་མ་རེད་ཟེར་ད་དེ། ད་ཁོ་རང་སྒྱུ་མ་མཁན་དེ་གིས་ཁོ་ཕ་གི་ལ་རྟ་དང་གླང་པོ་ཆེ་སྣང་བ་ག་ཚད་ཤར་ན་ཡང་དེ་རྫུན་པའི་རྟ་གླང་གི་རྣམ་པ་སྣང་ཙམ་མ་གཏོགས་ཅིག་གིས་རྟ་དང་གླང་པོ་ཆེ་རང་མཚན་པ་ཅིག་མེད་པ་ཅིག་ཁོས་མགོ་ཚོས་དགོས་རེད་བ། གང་ཡིན་ཟེར་ན་སྤྲུལ་གཞི་ཁོ་རང་དེ་གི་ཡར་ཤར་ས་གི་གཞི་དེ། ཤར་ས་གི་གཞི་དེ་རྡེའུ་ཤིང་དང་། སེམས་མེད་བེམ་པོ་བེམ་གཟུགས་རྡེའུ་ཤིང་དང་། རྡེའུ་དང་ཤིང་འདྲ་བོ་དེ་འདྲ་ཡིན་པ་ཞིག་ཁོས་མགོ་ཚོས་དགོས་རེད་བ། སྔ་ཚེ་མི་ལས་པའི་ལྟད་མོ་བ་དེ་གས་འདི་མགོ་ཚོས་ཡོད་མ་རེད། ཁོ་རང་རྟ་གླང་མཚན་ཉིད་པ་ཅིག་ཡུལ་གོ་ས་གནོན་ནས་ཕ་གི་ག་རེ་ཟ་སྤྲུལ་བྱེད་ས་དེ་ག་རང་ལ་བདེ་གཤེགས་ཡོད་ས་གི་གོ་ས་དེ་ལས་རྟ་གླང་མཚན་ཉིད་པ་ཅིག་ཁོ་གོ་ས་བཟུང་ནས་བསྡད་བསྡད་པ་ཅིག་ཁོ་སྣང་ཞིང་ཞེན་བསྡད་ཡོད་རེད་བ། ད་ཞེན་པ་དེ་ལྡོག་ཡ་ལས་ཁོ་རང་བདེ་གཤེགས་ཀྱི་རྟ་གླང་དུ་སྣང་བའི་སྣང་བ་ལྟར་དུ་གྲུབ་པ་ཞེན་པའི་ཞེན་པ་དེ་ལྡོག་ཡ་ལས་བདེ་གཤེགས་ཀྱི་གནས་ཚུལ་ངོ་མ་དེ་ཤེས་དགོས་རེད་ཟེར་བ། ད་དེ་ང་ཚོ་མགོ་སྐོར་ཞེ་པོ་བཏང་ཤག་རེད་བ། ངས་རྟ་དང་གླང་པོ་ཆེ་རེད་བསམ་སོང་ག་རེད་མི་འདུག་བ་ཟེར་བ། ཧ་ལས་དགོས་པ་རེད་བ་ཞིག་ད། ད་བདག་དངོས་གནས་ཀྱི་འདི་པ་ལ་ཡོད་བསམ་ནས་ང་ཚོ་གིས་ཁོ་ཕུང་པོའི་གསེབ་ཏུ་བ་བྱས་ནས། ཕུང་པོའི་གསེབ་ཏུ་བ་བྱས་ནས་ཕུང་པོའི་ངོས་ནས་ཟེར་དགོས་རེད་ད། གདགས་གཞི་ཕུང་པོའི་ངོས་ནས་སམ། ཕུང་པོའི་གསེབ་ནས་དེ་བ་བྱས་ཅིག་ང་ཚོ་ཚུར་སྣང་ཞིང་སྣང་བ་ལྟར་དུ་གྲུབ་པ་ཞེན་ནས་བསྡད་ཡོད་རེད་བ། ད་ཞེན་པ་དེ་ལྡོག་དགོས་ཡོད་རེད་བ། ཞེན་པ་དེ་བཀག་ཡ་ལས་ཁོ་རང་། ཞེན་པ་དེ་བཀག་ཡོང་དུས་ཙམ་པ་ནི་ཕར་ཕྱོགས་དེ་གི་ཞེན་ས་གི་གཞི་ཁོ་རང་དེ་ཏག་ཏག་ཅིག་མེད་པ་ཅིག་རེད་བ། ང་ཚོ་བསམ་བློ་ང་ཚོ་བསམ་པ་ནང་བཞིན་དེ་ཟིན་ཐུབ་པ་ནི་མེད་པ་ཅིག་ཤེས་ཡ་ལས་དེ་ཤེས་པ་དང་ཆབས་ཅིག་ལས་གཞི་ཁོ་རང་དེ་ག་རེ་ཟེར་དགོས་རེད། ཕུང་པོ་ཁོ་རང་ཕུང་པོ་རང་མཚན་པ་ཅིག་མེད་པ་རེད་བ། ཁོ་ཡི་ཕུང་པོ་གི་གནས་ཚུལ་བསམ་བློ་བཏང་པ་ཡིན་ན་ཡང་ད་གིན་བདག་ནང་བཞིན་ཁོ་ཕར་ཡལ་འགྲོ་ཡ་ཅིག་མ་གཏོགས་ཅིག་གིས་ ཅིག་རྫས་ཡོད་དང་། ངན་སོང་གཞན་ལ་མ་ལྟོས་པའི་ཕ་གིར་བཟུང་ཐུབ་ཡ་གི་རྫས་ཡོད་ཀྱི་ཕུང་པོ་དེ་འདྲ་མེད་པ་རེད་བ། ཚང་མ་བཏགས་ཡོད། ཚང་མ་བཏགས་ཡོད། གདགས་གཞི་གི་གདགས་གཞི། གདགས་གཞི་གི་གདགས་གཞི། ཕུང་པོའི་གདགས་གཞི་སྒང་ལ་མར་བསམ་བློ་བཏང་ན་ཡང་ད་གིན་བདག་གི་གདགས་གཞི་ལ་བསམ་བློ་བཏང་ན་ཞིག་ཕར་ཡལ་འགྲོ་གི་ཞིག་ད་ཚང་མ་ཁོ་བཏགས་ཡོད། བཏགས་ཡོད་བཏགས་ཡོད་ལ་བཏགས་ཡོད། བཏགས་ཡོད་ལ་བཏགས་ཡོད་ཤ་སྟག་བཏགས་ནས་འགྲོ་གི་རེད་ཟེར་བ། ཁོ་རྡུལ་ཕྲ་རབ་ཡར་ཐུག་ན་ཡང་ཁོ་རང་དེ་གི་ཆ་ཤས་ད་དུང་མར་ཆད་ནས་ཁོ་ག་རེ་ཟ། རྡུལ་ཕྲ་མོ་དེ་ཚོ་དྲངས་ཏེ་ཁོ་རང་གདགས་གཞི་གི་ངོས་ནས་གྲུབ་མེད་པ། གདགས་གཞི་སེམས་ནས་ཚུར་རྙེད་རྒྱུ་མེད་པ་ཅིག་ཁོ་རང་མར་བཙལ་ནས་བཏགས་ཡོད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 ་ཐུག་ནས་དུས་ནམ་ཡང་ཁོ་རང་རྡུལ་དེ་ཁོ་རང་རྫས་ཡོད་ཆ་མེད་ཅིག་ལ་ཐུག་ས་མེད་པ་ཞིག་རེད་བ། རྡུལ་ཕྲན་ཡིན་ན་ཆ་གཅིག་ཡིན་པས་ཁྱབ་ཟེར་ལབ་ཡོད་རེད་བ། ཕུང་པོ་དེ་དེ་འདྲ་བྱས་ནས་མར་དེད་འགྲོ་ན་རེད་བ། གཟུགས་ཕུང་འདྲ་བོ་ཞིག་དེ་འདྲ་དེད་འགྲོ་ན་དེ་འདྲ་ཞིག་རེད་ཟེར་བ། རྣམ་ཤེས་ཀྱི་ཕུང་པོ་དེ་ཁོ་མར་དུ་དེད་འགྲོ་ན། ཁོ་སྐད་ཅིག་སྔ་ཕྱི་མང་པོ་རྒྱུན་དེ་འདྲའི་སྐད་ཅིག་ཆ་ཤས་སྔ་ཕྱི་མང་པོ་ཚུར་མཐུད་བཞག་གི་རྒྱུན་ཅིག་ཆགས་བསྡད་ཡོད་རེད། ཁོ་རྒྱུན་དེ་མར་ཕྲར་གཏོང་ཕྲར་གཏོང་ནས་ཁོ་མར་འགྲོ་བྱས་ན། ག་ཚད་མར་ག་ཚད་དེད་ན་ཡང་ཤེས་པ་སྐད་ཅིག་ཆ་མེད་ལ་ཐུག་གི་ཡོད་མ་རེད་ད། ད་རང་རྒྱུད་པ་མན་ཆད་ཀྱིས་ཁོ་དེ་གི་གསེབ་ནས་བཞག་ཚར་དུས། ཁོ་མར་ཅིག་སྒྱུ་མ་ཕོ་དེ་ཅིག་དེད་ཡོང་དུས་ཙང་དེ་སྐད་ཅིག་ཆ་མེད་ལ་ཐུག་དགོས་ཡ་ཆགས་བསྡད་དགོས་ཟེར་བ། ད་དེ་ཆགས་པ་ནང་བཞིན་ཁོ་རང་ཚོ་ད་ག་ནང་བཞིན་རྒྱུན་དུ་ཚུར་དྲངས་ཏེ་སྐད་ཅིག་ཆ་མེད་ཀྱི་སྐད་ཅིག་ཆ་མེད་བསགས་པའི་སྐད་ཅིག་ཆ་མེད་དེ་འདྲའི་ཡར་བསགས་བཞག་ཡ་གི་དེ་མཐུད་པའི་རྒྱུན་ཟེར་ཡ་དེ་བཞག་བེམ་གཟུགས་དེ་དག་ནི་རྡུལ་ཕྲན་ཆ་མེད་བསགས་པའི་བེམ་གཟུགས་ཁོ་ཚོ་ཁས་ལེན་གྱི་འདུག་ར། ཁས་ལེན་པ་ནང་བཞིན་ག་རེ་ཟ་ཁོ་རང་ཚོ་གི་མར་སྒྱུ་མ་ཕོ་དེ་བྱས་ནས་རིགས་པའི་དཔྱད་པ་བྱས་ནས་དཔྱད་མཐའ་ལས་འོ་དེ་འདྲ་ཅིག་བཞག་དགོས་པའི་ཆགས་ཡ་དེ་ཁོ་རང་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་འགྲོ་དགོས་ཟེར་ད། ཁོ་ད་ལྟ་དབུ་མ་ཐལ་འགྱུར་བ་ནང་བཞིན་གྱི་བདག་དེ་དེ་འདྲ་ཅིག་འཇོག་ལུགས་མ་ཤེས་ན། ཁོ་ཕུང་པོ་ཁམས་ལ་མར་འཁྱེར་དུས་ཙམ་ནས་ཁོ་ཕུང་པོ་གི་དེ་ཏག་ཏག་ཞིག་འགྲོ་ངེས་ཤིག་ཁོ་རང་། ཕུང་པོ་རྫས་ཡོད་ཀྱི་འཛིན་པ་དེ་ཞིག་འགྲོ་ངེས་ཤིག་ཁོ་རང་། ད་དེ་འདྲ་ཡིན་ན། ཡང་མིན་ན་ཕུང་པོ་ཁོ་རང་། ཕུང་པོ་བདེན་མེད་དངོས་ལ་རྟོགས་དགོས་སོ་རེད། ཡང་མིན་ན་ནི་དེ་དང་མཉམ་དུ་ཕར་རྟོགས་ཐུབ་དགོས་ཡ་སོ་རེད། ཁོ་ཕུང་པོ་རང་མཚན་པ་ཅིག་སྣང་བ་ལྟར་དུ་གྲུབ་པ་གཞན་ནས་གཞན་པ་དེ་ཡོད་ན། གཞན་པ་དེ་ཡོད་ན་གཞན་པ་དེ་གི་སེམས་ནས་གཞན་པ་དེ་གི་གང་ནས་ནི། བདག་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་ཞེན་པ་དེ་ཚུར་སླེབས་བསྡད་མཁན་ཅིག་ཨེ་ཡིན་རེད་བ། ང་ཚོ་དེ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ཏེ་སློབ་དཔོན་ཀླུ་སྒྲུབ་རེད་བ། ད་དེ་མྱོང་རྟོགས་ཀྱི་སྦྱར་ཅིག་ཡར་སྦྱར་རེད་བ། ད་འོ་དེ་ལས་ནི། ཁ་ཅིག་མྱོང་སྟོབས་ཀྱིས་ཞིག་པ་མི་གཞོལ་བར་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་པས་ཁྱབ་ཅེས་སྨྲ་བ་མི་འཐད་དེ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས་རེད་བ། ཇི་ལྟར་ཆོས་ཀྱི་བདག་གི་འདུ་ཤེས་ཤེས་པ་དེ་ཉིད་ཀྱང་བློས་གཞལ་བྱ་ཟེར་ཏེ་དྲངས་དགོས་རེད་བ། དེ་ནས་མདོ་སྡུད་པ་ཚིག་ཅིག་དྲངས་ཡོད་རེད་འདི། མདོ་སྡུད་པའི་ཚིག་བདག་ཅི་འདྲ་བ་དེ་འདྲ་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཐམས་ཅད་ཇི་འདྲ་དེ་འདྲ་ཆོས་ཀུན་ཤེས་ཟེར་གྱི་ཡོད་རེད་བ། འོ་དེ། ད་དེ་འདི་མ་ཡོད་རེད་ད། ཞེས་དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ། དང་པོར་གང་ཟག་གི་བདག་མེད་ཤེས་པར་བྱས་ནས་དེའི་རིགས་པ་གཞན་ལ་སྦྱར་བར་གསུངས་པའི་ཕྱིར། ཡང་ཆོས་ད་ཡིག་ཆ་གཞན་དག་དེ་ཚོ་གིས། གཟུགས་བརྙན་ཆོས་གང་ཡང་རུང་བ་གཟུགས་བརྙན་འདྲ་པོ་གཅིག་བདེན་པ་མེད་པར་རྟོགས་དུས་ཙམ་པ་ནི། ཆོས་ཀྱི་བདག་མེད་རྟོགས་པ་མ་ཡིན་ཟེར་ལབ་ཀྱི་འདུག་ར། ཆོས་ཀྱི་བདག་མེད་རྟོགས་པ་ལ་ཕུང་པོ་བདེན་མེད་རྟོགས་དགོས་རེད་ཟེར་གྱི་འདུག་ཁོ་ཚོ། དེའི་རིགས་པ་གཞན་ལ་སྦྱར་བར་གསུངས་པའི་ཕྱིར། ཡང་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་པའི་ཚོད་ཁྱབ་དགོས་ཡོད་མ་རེད་གསུངས། ཡིན་དགོས་པར་འདོད་པ་ཡང་དཔྱད་གཞིར་འདུག་སྟེ། གང་རྟེན་འབྲེལ་ཡིན་ན་བདེན་པ་མེད་པས་ཁྱབ། དཔེར་ན་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་བཞིན། གང་ཟག་ཀྱང་རྟེན་འབྲེལ་ཡིན་ནོ་ཞེས་པའི་ལྟ་སྤྱོད་རྣམ་དག་འགོད་པ་སྐབས་སུ་བབ་པའི་ཆོས་རྣམ་དག་ཡོད་པས་སོ་སྙམ་མོ། ད་འཇུག་པ་རྩ་འགྲེལ་གྱི་ཁོ་རང་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་དེ། ཁོ་རང་རྟེན་འབྱུང་གི་རིགས་པ་ལ་གཏུགས་ནས་འདུག་བཀག་གི་ཡོད་རེད་བ། རྟེན་འབྱུང་གི་རིགས་པ་ལ་ལྟོས་ནས་བཀག་གི་ཡོད་རེད་དེ། ཁོ་རང་དེ་རྣམ་བདུན་གྱི་རིགས་པའི་སྒོ་ནས་རེད་བ། རྣམ་པ་བདུན་གྱི་ཁོ་རང་མཐའ་རྣམ་པ་བདུན་དུ་བཙལ་ནས་ཨ་ནི་མི་རྙེད་པ་རེད་བ། དེ་གི་སྒྲུབ་བྱེད་ལ་བཀོད་ནས་ཨ་ནི་གང་ཟག་བདག་མེད་རིགས་པས་སྒྲུབ་ཡོད་རེད་བ། ད་རིགས་པ་གཉིས་རང་སྐོར་ར་བརྒྱབ་སྟེ་གོ་ར་གོ། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་དེ། རྡོ་རྗེ་སེམས་དཔའི་གཏན་ཚིགས་ཡོད་བ། མཐའ་བཞི་སྐྱེ་བ་མེད་པའི་རྟགས་ཀྱིས་སྒྲུབ་རེད་བ། གང་ཟག་གི་བདག་མེད་དེ་རྣམ་བདུན་གྱི་རིགས་པའི་རྟགས་ཀྱིས་སྒྲུབ་བསྡད་ཡོད་རེད་བ། གཞན་དག་ན་རེ་དེ་ཡོད་ཀྱང་སྐྱོན་མེད་དེ། ཕྱི་རྒོལ་དེ་ཇི་བཞིན་གྱི་གཟུགས་བརྙན་བདེན་མེད་དུ་མ་རྟོགས་པའི་ཕྱིར་ཞེས་ཟེར་བ་མི་འཐད་དེ། དེ་ལྟར་མ་རྟོགས་ཀྱང་དེ་ཡོད་ཕྱིན་ཆད་དང་པོར་གཟུགས་བརྙན་བདེན་མེད་དུ་རྟོགས་ནས་དེ་རྗེས་གང་ཟག་བདེན་མེད་དུ་རྟོགས་པར་འགྱུར་བ་ཁས་ལེན་དགོས་པའི་ཕྱིར་ཏེ། འདི་ཁས་བླངས་ན་མེ་ལོང་ནང་གི་ཇི་བཞིན་གཟུགས་བརྙན་རྟེན་འབྲེལ་གྱི་རྟགས་ཀྱིས། གང་ཟག་ལྟ་བུ་བདེན་མེད་དུ་སྒྲུབ་པའི་མཐུན་དཔེ་འགྲོ་ལུགས་དང་། གཅིག་གི་ལྟ་བུ་གང་ཡིན་པ་དེ་འདི་ཀུན་གྱི་ལྟ་བུ་ཞེས་པའི་གཞུང་དོན་ཤེས་པར་འགྱུར་བའི་ཕྱིར་རོ། ད་ག་རེ་བྱ། ད་འདི་ཚོ་འདི་ཐལ་འགྱུར་ཡང་དག་ཐལ་འགྱུར་ཡང་དག་མ་ཡིན་ད་ཟེར་ཡ་ཡོད་མེད་རེད། ད་བསྒྲུབ་བྱ་འཕེན་པའི་ཐལ་འགྱུར་ཡིན་མ་ཡིན་ལྟ་ཡ་རེད་བས། ཐལ་འགྱུར་ཡང་དག་ད་ཡིན་དགོས་ཤེས་རེད། གང་ཡིན་ཟེར་ན། རང་གི་བསལ་བྱ་གཅོད་པའི་ལོག་རྟོག་ཀུན་བཏགས་མངོན་གྱུར་འགོག་ནུས་ཀྱི་རེད་བ། རེད་བ། ད་བསྒྲུབ་བྱ་འཕེན་པའི་ཐལ་འགྱུར་ཡིན་ན་ཨ་ནི། རྟགས་ལ་ཆོས་སུ་ཆོས་ལ་རྟགས་སུ་བཏགས་ནས་བཀོད་རྒྱུ་དགོས་རེད་བ། ད་རྟགས་འདི་བཀོད་པ་ཡིན་ན་ད། ཡི་གེ་ལས་རིགས་པ་དང་པོ་ཆ་བཞག་ན། རྟགས་ག་རེ་ཡོང་དགོས་ཀྱི་རེད་ཟེར་ན། ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་དངོས་པོ་རང་བཞིན་མེད་པར་ཤེས་པ་དང་ལྡན་ཏེ། ཁྱོད་ས་དང་པོ་བས་ཀྱང་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་པའི་ཕྱིར། ལ། གནོན་མི་ནུས་པའི་ཕྱིར་རོ། ད་ཁག་པོ་ཞེ་དྲག་རེད། རེད་བ། འདི་ག་རེ་ཟ། སྟོང་ཉིད་རྟོགས་ཚར་མཁན་ཅིག་ལ་བཀོད་ཀྱི་ཡོད་རེད་པས། སྟོང་ཉིད་མ་རྟོགས་མཁན་འདི་འདྲའི་རང་རྒྱུད་པ་ཅིག་ལ་བཀོད་ཀྱི་ཡོད་རེད། སུ་ལ་བཀོད་ཀྱི་ཡོད་རེད་བ། ཕྱི་རྒོལ་ཁོ་རང་རག་ས་མ་རེད་བ་དེ། ད་ཚང་མ་བསྒྲུབ་བྱ་འདྲ་པོ་ཞིག་རེད་དེ་ཤ་དེ། རེད་བ། ཉན་རང་དགྲ་བཅོམ་པ་ཨ་ལས་སྒྲུབ་དགོས་བྱེད་ཀྱི་རེད། ཉན་རང་དགྲ་བཅོམ་པ་ཁོ་རང་ཨ་ལས་ཉོ་ར་ཚ་བོ་ཆགས་ཚར་རེད། དངོས་པོ་རང་བཞིན་མེད་པར་ཤེས་པ་དང་ལྡན་ཏེ་ཟེར་ཁོ་བསྒྲུབ་བྱའི་ཆོས་ཁོ་རང་དངོས་པོ་རང་བཞིན་མེད་པར་ཤེས་པའི་ཤེས་རབ་དེ་བསྒྲུབ་བྱ་ར་ཅིག་ཆགས་འགྲོ་གི་འདུག་རེད་བ། ད་ས་དང་པོ་བའི་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་པའི་ཕྱིར་ཟེར་སྦྱོར་བ། རྟགས་མཚན་གཞི་ཁོ་རང་ཉོ་ར་ཚ་བོ་ཆགས་ཚར་བ། ས་དང་པོ་བ་དེ་གིས་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་པ་དེ་ག་འདྲས་སེ་རྟོགས་ཐུབ་ཀྱི་རེད། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་རག་ཁག་པོ་རེད། རེད་བ། ད་རིགས་པ་གཉིས་པ་བཀོད་པ་ཡིན་ན། ཉན་རང་དགྲ་བཅོམ་པ་ཆོས་ཅན། དངོས་པོ་རང་བཞིན་མེད་པར་ཤེས་པ་དང་ལྡན་ཏེ། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ས་བོན་དང་བཅས་པ་སྤངས་པའི་ཕྱིར་ལབ་ཡོད་རེད་པས། ཕྱོགས་ཆོས་གྲུབ་དུས་ནི་བསྒྲུབ་བྱ་གྲུབ་འགྲོ་གི་རེད་ཟེར་གྱི་འདུག་རེད་བ། འདི་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཕྲ་རྒྱས་དང་བཅས་པ། ས་བོན་དང་བཅས་པ་ཨ་ནི་སྤངས་པ་དེ་རྟོགས་པ་ལ། འགོག་བདེན་རྟོགས་དགོས་རེད་བ། འགོག་བདེན་རྟོགས་ན་དོན་དམ་བདེན་པ་རྟོགས་དགོས་རེད། རྟོགས་དགོས་ཀྱི་རེད་བ། དོན་དམ་བདེན་པ་རྟོགས་ན་སྟོང་ཉིད་རྟོགས་དགོས་ཀྱི་རེད་བ། ད་སྟོང་ཉིད་རྟོགས་ཚར་ན་དབུ་མ་ཐལ་འགྱུར་བ་ཆགས་འགྲོ་གི་མ་རེད་བས། དབུ་མ་ཐལ་འགྱུར་བ་ཆགས་ཚར་ན། དབུ་མ་ཐལ་འགྱུར་བ་ཆགས་ཚར་ན་དེ་ནི་དབུ་མ་ཐལ་འགྱུར་བ་ཡིན་ན་དེ་ཤེས་འདོད་ཁོ་རང་ཡོད་ས་མ་རེད་དེ་ལས། ཉན་རང་དགྲ་བཅོམ་པ་ལ་དངོས་པོ་རང་བཞིན་མེད་པའི་ཤེས་རབ་དང་ལྡན་མི་ལྡན་གྱི་དོགས་པ་ཁོ་རང་ཡོད་ས་མ་རེད་དེ་ལས། དེ་ནས་ད་རིགས་པ་གསུམ་པ་ལས་ནི་ཉན་རང་དགྲ་བཅོམ་ཆོས་ཅན། དངོས་པོ་རང་བཞིན་མེད་པར་ཤེས་པ་དང་ལྡན་ཏེ། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པའི་ཕྱིར་ལབ་དགོས་རེད་པ། གང་ཟག་གི་བདག་མེད། གང་ཟག་གི་བདག་མེད་པ་དེ་མཚན་ཉིད་རྫོགས་པར་རྟོགས་པའི་ཕྱིར། ད་ཚུར་རྡོག་རྡོག་བྱས་ན། གང་ཟག་བདེན་མེད་མ་རྟོགས་བར་དུ་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་ཀྱི་མ་རེད་ཟེར་དེ་ལབ་ཡ་རེད་བ། ད་འགུལ་སྐྱོད་རྒྱབ་ས་དེ་མི་གི། གང་ཟག་བདེན་པར་འཛིན་པའི་འཇིག་ལྟ་དེ། གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་ཁོ་རང་གང་ཟག་བདེན་པར་འཛིན་པའི་འཇིག་ལྟ་ལ་བཞག་ནས། རང་རྒྱུད་ཀྱི་ང་བདེན་པར་འཛིན་པའི་བདེན་འཛིན་དེ་རང་རྒྱུད་ཀྱི་འཇིག་ལྟ་དང་ཨ་ནི་དེ་གིས་ཨ་ནི་ཀུན་ནས་བསླངས་ནས་ལས་བསགས་ཀྱི་ཡོད་པ་དང་ཆགས་སྡང་དྲང་གི་ཡོད་པ་ཅིག་སྒྲུབ་མ་ཐུབ་ན་རེད་བ། ད་གཞན་པ་གང་ག་ཁག་པོ་ཞེ་དྲག་རེད་ད། ད་ཁྱབ་པ་མ་བྱུང་འདོད་ཟེར་ལབ་འགྲོ་ཡ་ཉེན་ཁ་འདུག་རོ། ལབ་ཡ་རོ་ཡ། དངོས་པོ་རང་བཞིན་པའི་ཤེས་པ་དང་བྲལ་ཞེས་ཁྱབ་པ་མ་བྱུང་ཟེར་ན། གར་བཏང་ཡ་རེད། ཁྱབ་པ་མ་བྱུང་ཟེར་བ། ཚང་མར་ཁྱབ་མེད་རེད་ཤག་ས་དང་པོའི་བློས་ཀུན་ནས་ཟིལ་གྱིས་གནོན་མི་ནུས་པའི་ཕྱིར། དངོས་པོ་རང་བཞིན་པའི་ཤེས་པ་དང་ལྡན་ཏེ་ས་དང་པོའི་བློས་ཀུན་ནས་ཟིལ་གྱིས་གནོན་མི་ནུས་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན། འོ་ན་ཁྱེད་རང་ཚོ་ནི་ས་དང་པོའི་བློས་ཀུན་ནས་ཟིལ་གྱིས་གནོན་མི་ནུས་པར་གསུངས་པའི་ས་བཅུ་པའི་མདོ་དེ་གི་དགོངས་པ་ཁྱེར་ཤོག་ཟེར་མར་ལབ་ཡ་རེད་པས། རེད་བ། ག་རེ་ལབ་ཡིན་ན། དེ་དངོས་པོ་རང་བཞིན་མེད་པ་ཁོ་རང་ཤེས་པ་ཡོད་མེད་ཀྱི་སྐད་ཆ་གང་མ་རེད། ས་དང་པོ་བ་དེ་གིས་ཉན་རང་དགྲ་བཅོམ་བློས་ཀུན་ནས་ཟིལ་གྱིས་གནོན་ན་དེ་ནི་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་ཅན་ལ་འཇུག་ལྡོག་གཉིས་ཀ་བྱེད་དགོས་ཀྱི་རེད་བ། དེ་བྱེད་ཀྱི་མི་འདུག་བ་ལབ་སོང་ན། རེད་བ། ལུང་ལས་ས་བདུན་མ་ནས་གནོན་པ་གསུངས་པ་ནང་བཞིན་ས་བདུན་མ་ནས་གནོན་དགོས་རེད་མ་གཏོགས་དེ་གནོན་ཐུབ་ཀྱི་མ་རེད་ཟེར། ཁོ་ལ་ཁྱད་ཆོས་ག་རེ་དགོས་ཀྱི་རེད་ཟེར་ན། སྟོང་པ་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། རེད་བ། བྱ་རྫོགས་སྐད་ཅིག་མའི་ཐོག་མཐའ་ཅན་ལ་འཇུག་ལྡོག་གཉིས་ཀ་ནུས་པ་དེ་ཡོད་དགོས་རེད་ལབ་སོང་ན། ག་རེ་བཏང་ཡ་རེད། འདི་ཧ་མ་གོ། རེད་བ། ད་ང་གཉིས་འདི་གཅིག་སྲིད་ལ་ད་རྒན་དེབ་དེ་ག་སོང་ཞིག་ལ། གོ་དོ། ཁྱོད་དགྲ་བཅོམ་པར་འདོད་པའི་གང་ཟག་དེའི་རྒྱུད་ཀྱི་སྲེད་པ་འདི་མངོན་པ་ནས་བཤད་པ་ལྟར་གྱི་ཉོན་མོངས་ཅན་མིན་ཡང་། མངོན་པ་ནས་ཉོན་མོངས་ག་རེ་ཟེར། མངོན་པ་ནས་ཀུན་རྨོངས་མ་རིག་པ་ལ་ཉོན་མོངས་ཅན་ཡིན་མིན་གཉིས་སུ་འདོད་པ་བཞིན་དུ། སྲེད་པ་ལ་མངོན་པ་ནས་བཤད་པ་ལྟར་ཉོན་མོངས་ཅན་ཡིན་པ་གཅིག་དང་མིན་པ་གཅིག་ཀྱང་ཅི་སྟེ་མེད་དེ་འདོད་དགོས་སོ་ཞེས་གསུངས་པས། ཞེས་གསུངས་པས། དེའི་ཆོས་ཅན་དེ་ཉན་རང་དགྲ་བཅོམ་དངོས་མ་ཡིན་པ་དང་། ཐལ་འགྱུར་དེ་ཡང་བགྲོད་བྱ་འཕེན་པའི་ཐལ་འགྱུར་མ་ཡིན་པ་གསལ་བར་གོ་ནུས་སོ་སྙམ་མོ་གསུངས་རེད་བ། བགྲོད་བྱ་འཕེན་པའི་ཐལ་འགྱུར་འདུག་བ་འདི། ཐལ་འགྱུར་ཡང་དག་མ་ཡིན་ཟེར་གསུང་གི་ཡོད་མ་རེད་ད། ཆོས་ཅན་དེ་ཉན་རང་དགྲ་བཅོམ་དངོས་མ་ཡིན་པ། ད་ཆོས་ཅན་དེ་ཉན་རང་དགྲ་བཅོམ་དངོས་མ་ཡིན་ན། དངོས་པོ་རང་བཞིན་མེད་པར་ཤེས་པ་དང་། དངོས་པོ་རང་བཞིན་མེད་པ། དངོས་པོ་རང་བཞིན་མེད་པར་ཤེས་པ་དང་བྲལ་བའི་ཞེས་ཟེར་ཕར་ལབ་རེད་བ། ས་དང་པོའི་བློས་ཀུན་ནས་ཟིལ་གྱིས་གནོན་ནུས་པར་ཐལ་རེད་བ། དངོས་པོ་རང་བཞིན་མེད་པར་ཤེས་པ་དང་བྲལ་བའི་ཞེས་ཟེར་ནས་ལབ་དུས་ཙམ་པ་ནི། ཁོ་རང་དེ་གི་ཁོ་ལ་ཁས་བླངས་ནང་འགལ་བཏང་ནས་དངོས་པོ་རང་བཞིན་མེད་པར་ཤེས་པའི་ཤེས་རབ་དེ་ལྡན་པ་དེ་ཚུར་སྒྲུབ་དགོས་ཀྱི་རེད་བ་ཡ། རོ། སྒྲ་ཆོས་ཅན་མ་བྱས་པར་ཐལ། རྟག་པ་ཡིན་པའི་ཕྱིར་ལབ་ནང་བཞིན་མ་རེད་པས། ཉན་རང་དགྲ་བཅོམ་དངོས་མ་ཡིན་ཟེར་བ་དང་མངོན་པ་ནས་བཤད་པའི་ཉན་རང་དགྲ་བཅོམ་ཡིན་དང་ཐེག་བསྡུས་བཤད་པའི་དགྲ་བཅོམ་མ་ཡིན་ཟེར་དེ་འདྲ་ཞིག་འོ་དེ་དགོངས་པ་དེ་ཤེས་དགོས་རེད། ཉན་རང་དགྲ་བཅོམ་པ་དེ་དག་ཀྱང་དོན། དངོས་པོ་རང་བཞིན་མེད་པར་ཞེན་པ་དང་བྲལ་ཕྱིར་རོ་ཞེས་པའི་ཐལ་འགྱུར་འདི། བགྲོད་བྱེད་འཕེན་པའི་ཐལ་འགྱུར་ཡིན་མིན་དང་རོ། ཕྱོགས་སྔ་དེ་རྩོད་གཞི་རྟོགས་ཚུལ་ཇི་ལྟར་ཡིན་སྙམ་ན་ཟེར་དེ་གསུང་དགོས་རེད་བ། ད་ཆོས་ཅན་དེ། ད་ཁོ་རང་གི་འདི་གི་ཕྱོགས་སྔ་དེ་གི་དགྲ་བཅོམ་པ་ཟེར་དུས་ཙམ་པ་ནི་ཉོན་མོངས་པ་ཟག་པ་དང་བཅས་པ་སྤང་མཁན་ཅིག་ལ་ཁོ་བསམ་བློ་བཏང་བསྡད་ཡོད་རེད། དེ་འདྲ་ཅིག་ཡོད་བསམ་བསྡད་ཡོད་རེད་ད། རེད་བ། མ་རེད་པས། ཁོ་རང་འདི་རྒོལ་ཕྱི་རྒོལ་གཉིས་ཀ་གི་ཐུན་མོང་ཅིག་ཡོད་རེད་ད་དེ། ཁོ་རང་དེ་འདྲ་ཅིག་ཁས་ལེན་བྱེད་བསྡད་ཡོད་རེད། དེ་འདྲ་ཅིག་བསམ་བློ་ནང་ཤར་བསྡད་ཡོད་རེད་ཁོ་རེད་བ། ད་དེ་གི་མར་འགྲེལ་བཤད་འདྲ་བོ་དེ་དེ་འདྲའི་དགྲ་བཅོམ་པ་དེ་གི་ཁོ་ཐོབ་ལུགས་ཐོབ་སྟངས་འགྲེལ་བཤད་རྒྱབ་དུས་ཙམ་པ་ནི་ཐོབ་བྱེད་ཀྱི་ཐབས། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པར་རྟོགས་པའི་ཤེས་རབ་དེའི་སྒོ་ནས་ཐོབ་པ་ཡིན་ཟེར་ལབ་ཡོང་གི་རེད་བ། ད་དེ་མ་འགྲིག་རེད་ད་དེ། དེ་བྱེད་དུས་ཁོ་རང་གིས་དེ་འདྲའི་ཁས་ལེན་བྱས་བསྡད་ཡ་དེ། དགྲ་བཅོམ་པ་དེ་ཁོ་སྐྱོན་མེད་ཅིག་འཇོག་ཤེས་ཀྱི་ཡོད་མ་རེད་ད། རེད་བ། སྐྱོན་མེད་ཅིག་འཇོག་མ་ཤེས་ཡ་རེད། དེ་ལས་ད་འདི་རྣམ་གཞག་དེ་བྱས་ཡོང་དུས་ཙམ་པ་ནི་ཁས་ལེན་ནང་འགལ་སླེབས་ཡོང་གི་རེད་བ། ཁས་ལེན་ནང་འགལ་མང་པོ་ཞིག་སླེབས་ཡོང་གི་རེད་བ། འོ་དེ་དེ་རེད། ད་ལྟ་རིགས་པ་གསུམ་གྱི་གནོད་བྱེད་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་བོ་ཞིག་སླེབས་ཀྱི་ཡོད་རེད་བ། ཨ་ནི་ཆོས་ཅན་དེ་དགྲ་བཅོམ། ཆོས་ཅན་དེ་ཉན་རང་དགྲ་བཅོམ་དངོས་མ་ཡིན་པ། དེ་ད་ལྟ་ང་ཚོ་དེ་སྤྱོད་འཇུག་རྒྱལ་སྲས་རིན་པོ་ཆེ་གི་སྤྱོད་འཇུག་རྣམ་བཤད་དང་། ག་རེ་ཟ། འདི་ཤེར་གླིང་ཟིན་བྲིས་ཟེར་དེ་རེད། སྤྱོད་འཇུག་གི་ཤེས་རབ་ལེའུ་ཡོད། ཤེས་རབ་ལེའུ་ད་ལྟ་རྗེ་རིན་པོ་ཆེས་གསུངས་བཞག་དེ་ཟིན་བྲིས་བརྗོད། ད་དེའི་ཟིན་བྲིས་དེ་རྗེ་རིན་པོ་ཆེ་གིས་མར་དེ་ཤེས་རབ་ལེའུ་མར་ཁྲིད་ནས་རྒྱལ་སྲས་རིན་པོ་ཆེ་གིས་ཟིན་བྲིས་བརྒྱབ་བཞག་འདྲ་བོ་ཅིག་ཡིན་ས་རེད་རོ། ད་དེ་གཉིས་ཀ་ནང་ལོགས་ལ་ཁྱོད་དགྲ་བཅོམ་པར་འདོད་པའི་གང་ཟག་དེའི་རྒྱུད་ཀྱི་ཟེར་གསུངས་བཞག་ཟེར་བ་དེ། ཁྱོད་དགྲ་བཅོམ་པར་འདོད་པའི་གང་ཟག་དེའི་རྒྱུད་ཀྱི། ཁྱེད་རང་གི་འདོད་དེ་ཡག་གི་དགྲ་བཅོམ་པ་ཅིག་ཡོད་རེད་བ། ཨ་ནི་དེའི་རྒྱུད་ཀྱི་སྲེད་པ་ཅིག་ཡོད་རེད། སྲེད་པ་དེ་ཁྱོད་རང་བློ་ལ་ཤར་ཡོད་མ་རེད། བློ་ལ་མ་ཤར་ན་དེ་ཡོད་རེད། ཨ་ནི་སྔོན་མ་ནས་ཤེས་པ་ལྟར་གྱི་ཉོན་མོངས་ཅན་ཡིན་མིན་ག་རེ་ཟ། སྔོན་མ་ནས་ཤེས་པ་ལྟར་གྱི་ཉོན་མོངས་ཅན་མ་རེད། རེད་བ། སྔོན་མ་ནས་ཤེས་པ་ལྟར་གྱི་ཉོན་མོངས་ཅན་མ་རེད། ཡིན་ན་ཡང་། སྔོན་མ་ནས་ཀུན་རྨོངས་མ་རིག་པ་ལ་ཉོན་མོངས་ཅན་ཡིན་མིན་གཉིས་འདོད་ཀྱི་ཡོད་རེད་ད། ཆོས་ཀྱི་བདག་འཛིན་གྱི་མ་རིག་པ་ཞིག་ཁས་ལེན་གྱི་རེད་ཁོ་ཚོ། དེ་ནི་ཀུན་རྨོངས། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཆགས་བསྡད་ཀྱི་ཡོད་རེད། སྲེད་པ་ལ་ཡང་སྔོན་མ་ནས་ཤེས་པ་ལྟར་ཉོན་མོངས་ཅན་ཡིན་པ་གཅིག་དང་མིན་པ་གཅིག་ཀྱང་ཅི་སྟེ་མེད་དེ་ནི་ངེས་པར་དུ་འདོད་དགོས་བྱེད་ཀྱི་རེད་ཟེར་ནས་རེད་བ། དེ་གཉིས་མཚུངས་པར་བསྒྲིགས་ནས་ཕར་གསལ་བཤད་འདྲ་བྱེད་བསྡད་ཀྱི་འདུག་བ། ད་དེ་ལ་བལྟས་ཀྱི་དེ་ལ་མར་བལྟས་ཡོང་དུས་ཨ་ནི་དེའི་ཆོས་ཅན་དེ་ཉན་རང་དགྲ་བཅོམ་དངོས་མ་ཡིན་པ་འདྲ་བོ་ཞིག་ཐོན་གྱི་འདུག་ཟེར་བ། ཨ་ནི་ཐལ་འགྱུར་དེ་ཡང་སྒྲུབ་བྱེད་འཕེན་པའི་ཐལ་འགྱུར་མ་ཡིན་པ་གསལ་བ་གོ་ནུས་སོ་སྙམ་མོ། ཆོས་ཅན་དེ་ཉན་རང་དགྲ་བཅོམ་དངོས་མ་ཡིན་ན་ཐལ་འགྱུར་དེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་འགྲོ་གི་མ་རེད་ད། རེད་བ། ཁོ་ཆོས་ལོག་རྟགས་སུ། རྟགས་ལོག་ཆོས་སུ་རྟགས་འདི་བཀོད་དུས་ཙམ་པ་ནི་ཉན་རང་དགྲ་བཅོམ་པ་ཆོས་ཅན། དངོས་པོ་རང་བཞིན་མེད་པར་ཤེས་པ་དང་ལྡན་ཏེ་ཟེར་ལབ་དགོས་རེད་བ་ད། སྔོན་མ་ནས་ཤེས་པའི་དགྲ་བཅོམ་པ་དེ་ཡིན་ན། སྔོན་མ་ནས་ཤེས་པའི་དགྲ་བཅོམ་པ་དེ་ཡིན་ན་དངོས་པོ་རང་བཞིན་མེད་པར་ཤེས་པ་དང་མི་ལྡན་མཁན་དེ་ཆགས་བསྡད་དགོས་རེད་ད། ཁོ་རང་ཚོ་འདོད་པ་ལྟར་གྱི་དགྲ་བཅོམ་པ་དེ་ཡིན་ན་རེད་ད། ཐེག་ཆེན་ཡང་དག་ཙམ་ཡིན་པས་ལ། ཐེག་ཆེན་ཡང་དག་ད་ག་ད་ཐེག་ སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར། མ་ཡིན་ཟེར་ན་རེད་བ། སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར། ད་ནི་ཐེག་ཆེན་ཡང་དག་ཙམ་ཡིན་པ། ཐལ་འགྱུར་ཡང་དག་རེད་ཨང་། ལོ། ཕ་ ཕར་ཕྱོགས་ལ་ནང་འགལ་བསྟན་ཏེ་ལོག་རྟོག་འགོག་ནུས་ཀྱི་རེད། ཁོ་ཐལ་འགྱུར་ཡང་དག་ཡིན་མིན་དེ་རང་གི་བསལ་བྱ་གཅོད་པའི་ལོག་རྟོག་ཀུན་བཏགས་མངོན་གྱུར་འགོག་ནུས་མི་ནུས་སྐད་ཆ་རེད་བ། དེ་ལ་ནི་བགྲོད་བྱེད་འཕེན་པའི་ཐལ་འགྱུར་དང་བགྲོད་བྱེད་མི་འཕེན་པའི་ཐལ་འགྱུར་གཉིས་ཕྱེ་དགོས་རེད་བ། རེད། ད་དེ་ཚོ་དཀའ་ལས་ཁག་པོ་རེད་དེ་མི་འདུག་ཡ་རེད་བ། ད་འོ་དེ་ལས་ང་ཚོ་དེ་མཐའ་དཔྱོད་ཀྱི་དེ་གོ་ཁག་པོ་ཅིག་རེད་ད། འོ་ན་དེ་ཆོས་ཅན་ཡོད་པར་ཐལ། སྔོན་མ་ནས་ཤེས་པའི་དགྲ་བཅོམ་པ་ཡིན་པའི་ཕྱིར། ཞེས་པར། ཡིན་པའི་ཕྱིར་ཞེ་ན་མ་ཁྱབ་ཟེར་གསུངས་ཡོད་རེད་བ། མ་ཁྱབ་པ་ཟེར་ནས་གསུངས་ཡོད་རེད། ད་མཐའ་དཔྱོད་ཟེར་དགོས་རེད་བ། ད་དེ་ད་ལྟ་དུས་ཚོད་ཞེ་དྲག་མི་འདུག་ད། དེ་ལས་རྒན་ག་རེ་གསུངས་ཡོད་ཟེར་ན། དེ་ནི་མངོན་པ་བས་ཆོས་ཀྱི་བདག་འཛིན་མ་སྤངས་ཤིང་གང་ཟག་གི་བདག་འཛིན་ཙམ་སྤངས་པའི་གང་ཟག་ཞིག་ཡོད་ཚུལ་བཤད་པ་དེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཡིན་ཡང་། སྤྱིར་དེ་འདྲ་བ་གཏན་ནས་ཡོད་མ་རེད་ཟེར་བ། དེ་འདྲ་བ་གཏན་ནས་མེད་པར་འདོད་པ་དང་། ཡང་གང་ཟག་གི་བདག་འཛིན་ཐུན་མོང་བ་དེ་རེ་ཞིག་མངོན་གྱུར་བ་སྤངས་ནས་ཁོ་བོ་དགྲ་བཅོམ་པའོ་སྙམ་པའི་གང་ཟག་དེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཡོད་པ་གཉིས་ཀ་ཡིན་ལ། མངོན་པ་ནས་བཤད་པའི་དགྲ་བཅོམ་པ་དང་ཡོད་པ་གཉིས་ཀ་ཡིན་ངེས་དེ་བྱས་རེད་བ། གཞི་མཐུན་དེ་བྱས། མེད་ངེས་དེ་ག་རེ་བཞག་སོང་། གང་ཟག་གི། དེ་མངོན་པ་བས་ཆོས་ཀྱི་བདག་འཛིན་མ་སྤངས་ཤིང་། ཨ་ནི། གང་ཟག་གི་བདག་འཛིན་ཙམ་སྤངས་པའི་གང་ཟག་ཞིག་ད་དེ་ཤེས་བྱ་མ་རེད་རོ། འདི་གང་ཟག་གི་བདག་འཛིན་སྤངས་ན་ཆོས་ཀྱི་བདག་འཛིན་སྤང་དགོས་རེད། ཁོང་ཚོ་ཕྱོགས་སྔ་གི་དེ་ཡོད་ཟེར་ལབ་གི་རེད་རོ། ཡོད་ལབ་གི་རེད། ད་གང་ཟག་གི་བདག་འཛིན་མ་སྤངས་ཤིང་ག་ས་ཆོས་ཀྱི་བདག་འཛིན་མ་སྤངས་ཤིང་གང་ཟག་གི་བདག་འཛིན་ཙམ་སྤངས་པའི་གང་ཟག་ཞིག་ཡོད་ཚུལ་བཤད་ཀྱི་རེད། ཁོང་ཚོ་བཤད་བསྡད་ཀྱི་རེད་བ། དེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་རེད། དེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཡིན་པར་ཐལ། མངོན་པ་ནས་བཤད་པའི་གང་ཟག་ཡིན་པར་ཐལ་ཟེར་ན། མངོན་པ་ནས་བཤད་པའི་གང་ཟག་ཡིན་པར་ཐལ་འདོད། མངོན་པ་ནས་བཤད་པའི། མངོན་པ་ནས་བཤད་པའི་ཧ་མ་གོ་ཐལ། ད་མངོན་པ་ཁོ་རང་ཚོ་གི་ཡོད་པ་འདོད་དེ་ཡ་གཅིག་ཡིན་ན། ཡོད་པ་འདོད་དེ་ཡ་གཅིག་ཡིན་པ་ཡིན་ན། མངོན་པ་ནས་བཤད་པའི་ད་ཆོས་དེ་མི་ཁྱབ་འགྲོ་གི་ཡོད་རེད་ག་རེ། ཡིན་ན་མངོན་པ་ནས་མར་བཤད་དགོས་ཀྱི་ཡོད་རེད་ད་རོ། མངོན་པ་ནས་མར་བཤད་བཤད་ཡ་དེ་ལས། མངོན་པ་ནས་མར་བཤད་བཤད་ཡ་དེ་ལས་ད་མེད་པ་དེ་རིགས་མང་པོ་ཡོད་ཆོག་གི་རེད། རེད་བ། དཔྱད་པ་བྱེད། ད་མངོན་པ་ནས་བཤད་པའི་ཉོན་མོངས་ཡིན་ན་ཡོད་པས་མ་ཁྱབ་ད་ཟེར་ན། ཅིའི་ཕྱིར། མངོན་པ་ནས་བཤད་པའི་ཉོན་མོངས། མ་ཁྱབ་ད་བདེན་པར་གྲུབ་པའི་ཉོན་མོངས་དེ་བཞག་བཞག་འགྲིག་གི་རེད་བ་ད། རང་གི་མཚན་ཉིད་ཀྱིས་གྲུབ་པའི་ཉོན་མོངས་ཡོད་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཉོན་མོངས་དེ་མངོན་པ་ནས་བཤད་ཡོད་རེད་བ། བཤད་ཡོད་དུས། མངོན་པ་ནས་བཤད་པའི། ཨ་ལས་ད་དེ་འདྲ་ལབ་བསྡད་ན་དེ་ནི། ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་དགྲ་བཅོམ་པ་ཡིན་ན་ཡོད་པས་མ་ཁྱབ་ད་ཟེར་ན། མ་ཁྱབ་ཟེར། ད་མངོན་པ་ནས་བཤད་པའི་བདེན་བཞི་གང་རུང་ཡིན་ན་ཡོད་པས་མ་ཁྱབ་ཆགས་འགྲོ་བ་ད། མངོན་པ་ནས་བཤད་པའི་འགོག་བདེན་ཡིན་དེ་མེད། མངོན་པ་ནས་བཤད་པའི་འགོག་བདེན་ནི་ཡོད་པས་ཁྱབ་ཟེར་ན་མ་ཁྱབ། ག་རེ་བཞག་དགོས་རེད། ཆོས་ཀྱི་བདག་འཛིན་མ་སྤངས་ལ། གང་ཟག་གི་བདག་འཛིན་ཙམ་སྤངས་པའི་འགོག་བདེན། དེ་འདྲ་བ་བསམ་བློ་བཏང་ན་ད་མང་པོ་བཞག་ཡ་འདུག་བ། སྔོན་མ་ནས་སྐྱེས་པའི་ཉོན་མོངས་ཡིན་ན་ཡོད་པས་ཁྱབ་ཐལ། སྔོན་མ་ནས་སྐྱེས་པའི་ཉོན་མོངས་ཡིན་ན་སྔོན་མ་ནས་སྐྱེས་པའི་དགྲ་བཅོམ་པས་སྤངས་པས་ཁྱབ་པའི་ཕྱིར་ལབ་སོང་ན། ལ། སྔོན་མ་ནས་སྐྱེས་པའི་དགྲ་བཅོམ་པས་སྤངས་ན་ཡོད་དགོས་ཀྱི་རེད། མེད་ན་སྤང་དགོས་ཟེར་གྱི་མེད་རེད། སྔོན་མ་ནས་སྐྱེས་པའི་ཉོན་མོངས་ཡིན་མཁན་སྔོན་མ་ནས་སྐྱེས་པའི་དགྲ་བཅོམ་པ་གིས་མ་སྤངས་པ་ཅིག་ཡོད་རེད་པས་ཟེར་ན། ཡོད་ཐལ། བདེན་པར་གྲུབ་པའི་འདོད་ཆགས་དེ་སྔོན་མ་ནས་སྐྱེས་པའི་དགྲ་བཅོམ་པ་གིས་མ་སྤངས་པའི་ཕྱིར་ཟེར་སོང་ན། དེ་སྔོན་མ་ནས་སྐྱེས་པའི་ཉོན་མོངས་ཡིན་པ་གང་ཞིག་ད་འོག་ལས་སྔོན་མ་ནས་སྐྱེས་པའི་ཉོན་མོངས་དང་ཐལ་འགྱུར་ཐུན་མོང་ཡིན་པའི་ཉོན་མོངས་གཉིས་ཀྱི་དོན་བཞག་དགོས་རེད་བ། ད་དེ་ཚོ་དེ་ན་ཡར་སླེབས་ཡོང་དགོས་རེད་བ། ད་དཔྱད་པ་བྱེད་རྒྱུ་མང་པོ་ཞིག་དེ་ན་ཆགས་ས་རེད། ཨ་ནི་འོག་དེ་ལ་ག་རེ་འདུག་དེས་ན་མངོན་པ་གོང་འོག་ནས་བཤད་པའི་སངས་རྒྱས་ཚུལ་གྱི་ལམ་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་དེ་ཉིད་དེ་ཉིད་ནས་བཤད་པའི་སངས་རྒྱས་ཡིན་ཀྱང་། དེ་མེད་པར་མ་ཟད་དེ་ཉམས་སུ་ལེན་པ་ཉིད་ལ་བརྟེན་ནས་ཁོ་སངས་རྒྱས་སོ་སྙམ་པའི་གང་ཟག་ཀྱང་མེད་པས་མངོན་པ་ནས་བཤད་པའི་སངས་རྒྱས་མེད་ཚུལ་ཡང་དེ་ལྟར་ཡིན་པར་སེམས་སོ། སྔོན་མ་ནས་སྐྱེས་པའི་སངས་རྒྱས་མེད་ཟེར་ལབ་དགོས་རེད་པས། ག་ཡིན་ན། མངོན་པ་གོང་འོག་ནས་བཤད་པའི་སངས་རྒྱས་ཚུལ་གྱི་ལམ་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་དེ་ཉིད། སངས་རྒྱས་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་དེ་ཉིད། སངས་རྒྱས་པ་དེ་ཉིད་ལ་དགོངས་འགྲོ། སངས་རྒྱས་པ་དེ་ཉིད། དེ་ཉིད་ནས་བཤད་པའི་སངས་རྒྱས་ཡིན་ཀྱང་། དེ་ཉིད་ནས་བཤད་པའི་སངས་རྒྱས་ཡིན་ཀྱང་། དེ་ཡོད་མ་རེད་རོ། སངས་རྒྱས་མ་རེད། སྤྱིར་བཏང་ཡོད་མ་རེད། ཤེས་བྱ་ལ་དེ། དེ་ལྟར་ཉམས་སུ་ལེན་པ་ཉིད་ལ་བརྟེན་ནས། ཁོ་བོ་སངས་རྒྱས་སོ་སྙམ་པའི་གང་ཟག་ཅིག་ཡོད་རེད། གང་ཟག་ཀྱང་། དེ་འདྲ་མེད་ག་ཡིན་ན། སྔོན་མ་ཉིད་ནས་བཤད་པ་ལྟར་གྱི་ལམ་ཉམས་སུ་ལེན་ནས་ང་སངས་རྒྱས་སོ་སྙམ་པའི་གང་ཟག་དེ་འདྲ་ཡོད་མ་རེད་བ། འདི་ཡིན་ན་ནི་གང་དེ་ལ་གང་ཟག་གི་བདག་འཛིན་ཐུན་མོང་བ་དེ་རེ་ཞིག་མངོན་གྱུར་བ་སྤོང་ནས་ཁོ་བོ་དགྲ་བཅོམ་པོ་སྙམ་པའི་གང་ཟག་དེ་མངོན་པ་ནས་བཤད་པའི་དགྲ་བཅོམ་དང་ཡོད་པ་གཉིས་ཀ་ཡིན་ལ། འོ་འདི་དེ་ཡོད་སོང་རུང་། སྔོན་མ་ནས་བཤད་པའི་དགྲ་བཅོམ་པ་ཡིན་ན་ཡོད་པས་མ་ཁྱབ་མེད་པས་མ་ཁྱབ་བྱས། སྔོན་མ་ནས་བཤད་པའི་སངས་རྒྱས་ཡིན་ན་མེད་པས་ཁྱབ་སོང་གོ་ར་ད། ད་སྔོན་མ་ནས་བཤད་པའི་དགྲ་བཅོམ་པ་ཟེར་དུས་ཁོ་རང་ཧ་ལོག་ནས་སྔོན་མ་ནས་བཤད་པ་ལྟར་གྱི་མི་རྟག་སོགས་16་ལམ་ཉམས་སུ་བསྒོམས་ནས་ཉོན་མོངས་ཐམས་ཅད་ཟད་སོང་། ད་ང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་། དེ་འདྲའི་སྙམ་པའི་ཚོར་བ་སྐྱེས་བསྡད་མཁན་གང་ཟག་དེ་འདྲ་ཡོད་རེད། རེད་བ། ད་དེ་ཁོ་རང་ཧ་ལོག་ནས་ཧ་ལོག་བསྡད་ཡོད་རེད། ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་མ་རེད། ད་ཕྱི་རོལ་པ་དེ་ཚོ་སྲིད་རྩེའི་བར་དུ་ཡར་ཕྱིན་ནས་ཁོ་རང་ཚོ་སྲིད་རྩེར་སླེབས་སོང་ན། ཐར་པ་ཐོབ་སོང་སྙམ་པའི་ཁོ་རང་ཚོ་རོ། ཕྱི་རོལ་པའི་ཁོ་རང་ཚོ་ལུགས་ཀྱི་ཐར་པ་ཐོབ་པའི་གང་ཟག་ཟེར་ན་ཡང་མི་འདུག་གྲོལ་བའི་གང་ཟག་ཟེར་ན། གྲོལ་བའི་བདག་ཟེར་ན་ཡང་མི་འདུག་ཐར་པ་ཐོབ་མཁན་དེ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཕྱི་རོལ་པའི་དགྲ་བཅོམ་པ་རོ་དེ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ནང་པ་སངས་རྒྱས་པའི་ངོས་ནས་ཕར་བལྟས་བསྡད་ན་སྤངས་པ་དེ་ཁོ་སླར་ལྡོག་ཡོང་གི་རེད། རེ་ཞིག་མངོན་གྱུར་བ་མ་གཏོགས་སྤངས་ཡོད་མ་རེད་རོ། དེ་ཙམ་དུ་མ་ཟད་པའི་ཁོའི་རྩ་བ་བདག་འཛིན་ཁོ་རང་འགུལ་སྐྱོད་རྒྱག་ཡོད་མ་རེད་ཟེར་བ། ཁོ་རྩ་འགུལ་སྐྱོད་མ་རྒྱག་པ་ཡིན་སོང་ཙང་ནི། ད་སྲིད་རྩེ་ལ་ཡ་བསྐལ་པ་མང་པོ་ཅིག་ད་བསྡད་ཐུབ་ཀྱི་རེད་རོ། ཨ་ནི། ད་སྔོན་གྱི་ཏིང་འཛིན་འཕེན་པ་ཟད་པ་ན། སླར་ཡང་འོག་ཏུ་ལྟུང་བ་ཉིད་དུ་འགྱུར་ཟེར། ཚེ་བསྐལ་པ་མང་པོ་བསྡད་ནས་དུས་ནམ་ཞིག་ལ་མར་ཟག་ཡོང་གི་རེད་ཟེར་བ་དེ། འོ། དེ་ནང་བཞིན། དེ་ནང་བཞིན་རེད་ཟེར་དགོས་རེད། ད་སྔོན་མ་ནས་བཤད་པའི་དགྲ་བཅོམ་པ་དེ། ཁོ་རང་དེ་ཤི་ཁ་ལ་མོ། ཉོན་མོངས་མངོན་གྱུར་བ་མངོན་གྱུར་དུ་སྐྱེ་བ་ཁོ། ཉོན་མོངས་མངོན་དུ་གྱུར་ཡོང་དུས་ཙམ་པ་ནས། སྔོན་མ་ནས་བཤད་པའི་དགྲ་བཅོམ་པ་དེ་ད་གིན་ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་སྙམ་མཁན་དེ། ཨོ་ད། ཁ་ཤས་ལོག་ལྟ་སྐྱེས་ནས། ལོག་ལྟ་སྐྱེས་ནས་ང་ལ་ཨ་ནི་ངའི་སློབ་དཔོན་གྱིས་ད་ང་ལ་ལམ་ལོག་པ་བསྟན་ཤག་རེད་བ། ཡང་མིན་ན་དེ་ཐར་པ་ཟེར་ཡ་དེ་ཡོད་མི་འདུག་རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་ཡ་ཡོད་མི་འདུག་ངས་ཡོད་བསམ་ནས་ངས་འབད་རྩོལ་བྱས་ནས་ཅིག་བྱས་པ་ཡིན་ཏེ། དོན་ངོ་མའི་གནས་ཚུལ་ལ་ཐར་པ་དེ་འདྲ་ཐོབ་རྒྱུ་ཡོད་མི་འདུག་རེད་བ། ད་མ་དེ་སྤངས་པ་དེ་ལྡོག་ཡོང་གི་འདུག་བསམ་ནས་ཁོ་ལོག་ལྟ་སྐྱེས་ནས་དམྱལ་བར་སྐྱེ་མཁན་དེ་འདྲ་ཡོད་ཟེར་ཏེ། ད་ཁོ་རང་ད་ལྟ་སྔོན་མ་ནས་བཤད་པའི་སངས་རྒྱས་ཅིག་བཞག་ཡ་ཡོད་རེད་ཟེར་བ། སྔོན་མ་ཉིད་ནས་བཤད་པ་ད་ཅི་ཁོ་རང་སངས་རྒྱས་སུ་ཡོད་རེད་བ། ང་ཚོ་ཡི་གེ་བདག་ཅག་གི་སྟོན་པ་དང་པོ་བྱང་ཆུབ་ཐུགས་ཀྱི་བར་དུ་ག་ཅི་ཐ་སྔོན་སངས་རྒྱས་ཟེར་དེ་ལས་ཐུན་མོང་དབང་དུ་བྱས་པ་ཐེག་ཆེན་དབང་དུ་བྱས་པ་གཉིས་བཤད་ཀྱི་ཡོད་བ། རེད་བ་ཡ། ད་དེ་ཚོ་སངས་རྒྱས་སུ་བཤད་པ་དེ་ཚོ་དེ་བཤད་པ་ནང་བཞིན། ཁོ་རང་ཚོ་གི་ལམ་སངས་རྒྱས་ལུགས་རྒྱས་སྟངས་བཤད་པ་ནང་བཞིན་དེ་དག་ལ་བརྟེན་ནས་འདི་འདྲ་བྱུང་སོང་ན་སངས་རྒྱས་ཀྱི་རེད་ཟེར་ཅིག་བཤད་ཀྱི་རེད་ཟེར་བ། འདི་ཤེས་བྱ་ལ་ཡོད་མ་རེད། རེད་བ། ཁོ་རང་ཚོ་བཤད་པ་ནང་བཞིན་དེ་ཤེས་བྱ་ལ་ཡོད་མ་རེད། ད་དེ་དག་ཉམས་སུ་ལེན་པ་ཉིད་ལ་བརྟེན་ནས་ཁོ་བོ་སངས་རྒྱས་སོ་སྙམ་པའི་གང་ཟག་ཡོད་མ་རེད་ཟེར་ད། ལ། དྲི་བ་དྲིས་རེད། དཔེར་ན་དབུ་མ་རང་རྒྱུད་པའི་ལུགས་བྱས་པ་ཡིན་ན་ཁོ་རང་རང་རྒྱུད་པའི་ལྟ་བ་དེ་བསྒོམས་ནས་རེད་བ། རང་རྒྱུད་པའི་ལྟ་བ་དེ་ཕར་བསྒོམ། འདི་མངོན་སུམ་རྟོགས་ཡ་ཡོད་རེད་བ། འདི་སྒོམ་སྒོམ་སྒོམ་ནས་ཨ་ནི་པ་ར་ཅིག་རང་རྒྱུད་པའི་གཞུང་ནས་བཤད་པའི་ཆོས་ཀྱི་བདག་འཛིན་ཁོ་མངོན་གྱུར་བ་སྤངས་འགྲོ་གི་རེད་བ། མངོན་གྱུར་བ་སྤངས་ནས་ད་དེ་ནས་ཁོ་རང་གི་འདི་ནང་བཞིན་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་བཟོད་པ་དེ་ཚོ་ཕར་སྒོམ་བྱང་ཆུབ་སེམས་སྒོམ་བྱང་ཆུབ་སེམས་དཔའ་ཡོད་རེད་བ། དེ་བྱས་ནས་པ་ར་ཅིག་ཡིན་པ་ཡ། སངས་རྒྱས་སོ་སྙམ་པའི་ཚོར་བ་དེ་སླེབས་མ་ཆོག་རྒྱུ་མཚན་ག་ཡིན་ན། ཡང་མིན་ན་ཁོ་རང་དེ་ཡར་ཚུར་ཡར་འགྲོ་དུས་ནས་རང་རྒྱུད་པའི་ལྟ་བ་དེ་བསྒོམས་ནས་ཡར་ཚུར་སླེབས་དུས་ནས། ད་དུང་ཉམས་མྱོང་གི་སྟེང་ནས་འཇིག་ལྟ་ཕྲ་མོ་དེ་ཁོ་ལྷག་བསྡད་ཡོད་པ་དེ་མཐོང་ཡོང་གི་ཡོད་ན། ཧ་མ་གོ། ག་ཡིན་ན་རྒྱུ་མཚན་རོ། དེ་ལྟར་བདེན་འཛིན་ཕྲ་མོ་དེ་ལྷག་བསྡད་ཡོད་པ་དེ་མཐོང་ཡོང་གི་ཡོད་ན་ཉམས་མྱོང་གི་སྟེང་ད་རྒྱུ་མཚན་བཤད་དགོས་རོ། ད་མེད་ཚུལ་ཡང་དེ་ལྟར་ཡིན་པ་སེམས་སོ་ཟེར་ཏེ་འདི་འདྲ་བྱས་ནས་བཞག་ཡོད་རེད་ད་རོ། ཐག་བཅད་ཡོད་མ་རེད། 100%། ད་དེ་བཞག་ཤེ་ན།